ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བོད་ལོ་གསར་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁག་ཅིག་དང་ལྷན་དུ། འདས་ལོ་བོད་རྒྱལ་ལོ་2146་སྤྱི་ལོ་2019་ལོའི་ནང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད། ད་ག་ནང་བཞིན་བཙན་བྱོལ་དང་རྒྱལ་སྤྱིའི་ཐོག་གི་བོད་དང་འབྲེལ་བའི་གནས་ཚུལ་ཆེ་ཁག་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདས་ལོའི་མཛད་འཕྲིན་དང་འབྲེལ་བའི་ཐོག་ལ་ཡང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་གསར་འགོད་པ་ཉི་མ་ལགས་ཕེབས་ཡོད། རྩ་བའི་འདས་ལོའི་ནང་ལོགས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ནའི་བབ་དང་བསྟུན་བྱས་ནས་ཕྱིའི་རྒྱལ་ཁབ་ཁག་གི་ནང་ལོགས་ལ་ཡང་མཛད་འཕྲིན་བསྐྱངས་མེད་པ་ཡིན་ནའི། རྒྱ་གར་ནང་ལོགས་ལ་ཡང་མངའ་སྡེ་ཆེ་ཁག་བརྒྱད་ལྷག་གི་ནང་ལོགས་ལ་ཡང་མཛད་འཕྲིན་རྒྱ་ཆེན་པོ་ཞེ་དྲག་བསྐྱངས་གནང་ཡོད་རེད། ཐོག་མ་དེ་ལ་ཉི་མ་ལགས་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། འདས་པའི་2019་ལོའི་ནང་གི་སྐུ་མདུན་གྱི་མཛད་འཆར་ལ་ང་ཚོས་འདུག་ཕྱི་ལྟ་ཅིག་ཞུས་པ་ཡིན་ན། ཉི་མ་ལགས་ཀྱིས་སྐུ་མདུན་གྱི་མཛད་འཕྲིན་དེ་གའི་སྡེ་ཚན་ཆེ་ཁག་ག་ཚོད་ཅིག་ནང་ལོགས་ལ་བསྡུ་ཐུབ་ཀྱི་འདུག་ད་ང་ཚོ་སྙིང་བསྡུས་ཚུལ་དུ་ད་ང་རང་ཚོ་སོ་སོའི་སྐྱེ་བོའི་གི་ད་ཤེས་ཚད་དཔག་ཅིག་ཞུས་པ་ཡིན་ན། ད་ངས་ད་ལྟ་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་གི་འདས་ལོའི་མཛད་འཆར་དེ་ད་སྡེ་ཚན་ལྔ་འདྲ་བོ་ཅིག་ངས་དབྱེ་བ་ཕྱེ་ཡོད། དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ད་ག་ནང་བཞིན་གསར་འགོད་པ་བཅར་འདྲི་གནང་བའི་སྡེ་ཚན་གཅིག་དེ་ནས་སྐྱབས་མགོན་རིན་པོ་ཆེ་མཆོག་ད་ན་ནིང་ལོ་ཡིན་པས་ད་སྐྱབས་མགོན་རིན་པོ་ཆེ་མཆོག་ད་དགུང་ལོ་84་ད་བདག་གིར་བཞེས་པ་སོང་ཙང་བརྟན་བཞུགས་ཕུལ་མཁན་མང་པོ་ཞིག་བྱུང་བ་རེད་བ། བོད་གཞུང་མང་གཉིས་གཙོས་པའི་དེ་སྡེ་ཚན་གཅིག་རྒྱ་གར་གྱི་མངའ་སྡེ་ཆེ་ཁག་བདུན་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་ད་ག་ནང་བཞིན་བཀའ་ཆོས་ལ་སོགས་པ་དེ་འདྲའི་སྡེ་ཚན་གཅིག་དེ་ནས་ད་སྐྱབས་མགོན་རིན་པོ་ཆེ་མཆོག་ཡང་ཨ་རི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཨ་ནི་སྐུ་ཚབ་གཙོས་པའི་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་བའི་མཛད་འཆར་སྡེ་ཚན་གཅིག་མཐའ་མ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཡང་བོད་རྒྱ་ཞི་མོལ་དང་འབྲེལ་བའི་ཀྱང་བཀའ་སློབ་ལམ་སྟོན་རེད། ད་ག་ནང་བཞིན་གསར་འགོད་པའི་བཅར་འདྲི་གནང་བའི་སྡེ་ཚན་གཅིག་དེ་འདྲ་ལྔ་ཅིག་ངས་དབྱེ་བ་ཕྱེ་ཡོད། ལགས་སོ། ཉི་མ་ལགས། སྡེ་ཚན་འདིའི་ནང་ལོགས་ནས་ད་ལྟ་གཅིག་དེ་ད་ལྟ་སྐུ་མདུན་གྱིས་སྔ་ལོ་ཕྱི་རྒྱལ་ཁག་ལ་ཡག་ཏུ་ཆིབས་བསྒྱུར་བསྐྱངས་མེད་པ་ཡིན་ནའི་ཧི་མ་ཅལ་མངའ་སྡེ་རེད། ད་ག་ནང་བཞིན་རྒྱལ་ས་ལྡི་ལི། དེ་ནས་གོ་བ་བྱས། དེ་ནས་ཀར་ན་ཊ་ཀ་མངའ་སྡེ་རེད། ད་ག་ནང་བཞིན་གྱི་ཡུ་པི་དང་བི་ཧར་བྱས་བྱས་ནས་གཙོ་ཆེ་ཤོས་ད་མངའ་སྡེ་ཆེ་ཁག་བརྒྱད་ལྷག་གི་ནང་ལོགས་ལ་མཛད་འཕྲིན་རྒྱ་ཆེན་པོ་ཞེ་དྲག་བསྐྱངས་གནང་འདུག་མཛད་འཕྲིན་འདིའི་ཁྲོད་ལ་ད་གཙོ་ཆེ་ཤོས་དེ་སྐུ་མདུན་གྱི་དགོངས་བཞེད་བཞི་པ། ཅིག་རྒྱ་གར་གྱི་གནའ་བོའི་རིག་གནས་བསྐྱར་གསོ་དང་འབྲེལ་བ་ཡོད་པའི་གི་ཐོག་ལ་ཆགས་ཀྱི་འདུག་ཨ་ནི་ཉི་མ་ལགས་ཀྱིས་སྐུ་མདུན་གྱི་མཛད་འཆར་འདི་ལ་ཅིག་བལྟས་ཕྱི་ལྟ་ཅིག་གཟིགས་པ་ཡིན་ན། སྐུ་མདུན་གྱི་དགོངས་བཞེད་འདིའི་ཐོག་ལ་རྒྱ་གར་གྱི་ངོས་ནས་དོ་སྣང་ག་ཚོད་གཟིགས་ཀྱི་འདུག་རྒྱ་གར་ངོས་ནས་ཡིན་པས་ན་ད་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་པ་དེའི་ཐོག་ལ་དོ་སྣང་ཆེན་པོ་གནང་བ་མ་ཟད། ཧི་མ་ཅལ་ད་ལྟ་གཞུང་གི་མངའ་སྡེ་གཞུང་གི་སློབ་གྲྭ་ནང་ལ་ཡིན་པས་ན་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དང་འབྲེལ་བའི་བསླབ་གཞི་ཅིག་གཏན་འབེབས་གནང་ཡོད་རེད། ད་ག་ནང་བཞིན་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དང་གོ་བ་གཙུག་ལག་སློབ་གཉེར་ཁང་བར་དུ་ལ་ཡང་ད་ལྟ་གན་རྒྱ་བཞག་ཐུབ་པ་བྱུང་ཡོད་རེད། དེ་དང་ཕྱོགས་མཚུངས་པའི་འདས་ལོ་ནང་ལ་ཡིན་པས་ན་ད་རྒྱལ་ས་ལྡི་ལི་ལ་གཞུང་གི་སློབ་གྲྭ་མང་པོ་ཅིག་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བསླབ་གཞི་དེ་གཏན་འབེབས་གནང་ཡོད་རེད། དེ་འདྲ་མ་སོང་ཙང་ད་རྒྱ་གར་ངོས་ནས་ད་དོ་སྣང་དཔེ་མི་སྲིད་ཆེན་པོ་ཅིག་གནང་གི་ཡོད་པའི་ད་གནས་སྟངས་ཅིག་ཆགས་ཡོད་རེད། ད་འདི་ནང་ལོགས་ནས་གནད་འགག་གཅིག་དེ་ད་ལྟ་འདས་པའི་གི་འདས་ལོའི་ཕྱི་ཟླ་4་པའི་གི་ཕྱི་ཚེས་4་ནས་6་བར་དུ་ད་ལྟ་རྒྱལ་ས་ལྡི་ལི་རྒྱལ་སྤྱིའི་གནམ་ཐང་གི་འཁྲིས་དེ་ལ་ཡང་ཆགས་པའི་ཨ་ནནྡ་གསོལ་མགྲོན་ཁང་ལ་ཡང་སྐུ་མདུན་གྱིས་ད་ལྟ་SEE Learning གི་བསླབ་གཞི་དེ་དབུ་འབྱེད་གནང་བ་རེད། Social, Emotional and Ethical Learning ཟེར་གྱི་འདུག་ད་ང་ཚོ་བོད་སྐད་ནང་ལོགས་ལ་ཡིན་ན་སྤྱི་ཚོགས་སེམས་མྱོང་བཟང་སྤྱོད་ཀྱི་བསླབ་གཞི་ཟེར་བྱས་ནས་དེ་དབུ་འབྱེད་ཞིག་གནང་བ་རེད། དེ་བཟང་སྤྱོད་ཀྱི་བསླབ་གཞི་དེ་ཡིན་པ་ཡིན་ན་སྤྱི་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཡིན་པ་གང་ཞིག་ལ་ཨ་ནི་རྒྱལ་སྤྱིའི་གི་ཚན་རིག་མཁས་པ་དང་ཤེས་ཡོན་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་གྲོས་བསྡུར་མཛད་པའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་འདུག་སེ་འདོན་སྤེལ་བྱས་པ་ཅིག་ཆགས་ཀྱི་འདུག་ད་མ་གི་མཛད་སྒོ་དངོས་ཀྱི་སྐབས་ལ་ཡ་རྒྱལ་སྤྱིའི་རྒྱལ་ཁབ་ཕལ་ཆེར་37་ལྷག་ལྷག་ནང་ལོགས་ནས་ཨ་ནི་སློབ་གྲྭ་100་ལྷག་གི་སྐུ་ཚབ་འདུག་སེ་ཕེབས་ཤག་སྐབས་དེ་དུས་སྐུ་མདུན་གྱི་བཀའ་སློབ་གཙོ་བོ་ཅིག་ག་རེ་ཕེབས་ཟེར་ན། ད་དེ་དུས་ད་བསླབ་གཞི་དེ་དབུ་འབྱེད་གནང་ཟིན་པ་ཅིག་རེད། ད་ཡིན་པ་ཡིན་ནའི་བསླབ་གཞི་དེ་གི་གྲུབ་འབྲས་དེ་བདུན་ཕྲག་གཅིག་གཉིས་ཅིག་གི་ནང་ལོགས་ལ་ཐོན་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་མ་འོངས་པའི་གི་མི་རབས་ཚོ་ལ་དེ་བསླབ་གཞི་འདི་བརྒྱུད་བྱས་ནས་ཨ་ནི་ཅིག་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་ནས་འདི་འདྲའི་བཀའ་སློབ་ཟབ་མོ་ཅིག་ཕེབས་ཡོད། The result may not achieve next week, but I think next generation will come more sensible human being, more compassionate human being. Then not only ཉི་མ་ལགས། དེ་ནས་ད་ལྟ་ཉི་མ་ལགས་གོང་དུ་གསུངས་པ་ནང་བཞིན་རེད། སྐུ་མདུན་གྱི་འདས་ལོའི་མཛད་འཆར་ནང་ལོགས་ནས་དོན་ཚན་གནད་འགག་གཅིག་དེ་ད་ལྟ་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཆགས་ཀྱི་འདུག་སྐུའི་ཡང་སྲིད་ཀྱི་གནད་དོན་འདིའི་ཐོག་ལ་བཀའ་སྤྱི་གཉིས་ཀྱིས་གོ་སྒྲིག་ཞུས་པའི་དམིགས་བསལ་ཚོགས་ཆེན་ཐོག་ལ་གྲོས་ཆོད་ཅིག་བཞག་པ་རེད། ད་ག་ནང་བཞིན་གྱི་བླ་ཆེན་རྣམ་པ་ཚོས་ཀྱི་ཆོས་ཚོགས་ཐོག་ལ་གྲོས་ཆོད་ཅིག་བཞག་པ་རེད། སྐུའི་ཡང་སྲིད་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་ད་བཀའ་སློབ་ད་སྔ་རྗེས་སུ་མང་པོ་ཅིག་ཕེབས་ཡོད་རེད། ཡིན་པས་ད་ད་ལྟ་ང་ཚོས་ད་བོད་གཞུང་མང་གཙོས་པའི་རྒྱལ་སྤྱིའི་ཁྲོད་ད་དོ་སྣང་བྱེད་དགོས་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ད་84་བདག་གིར་བཞེས་པ་སོང་ཙང་ད་དགུང་ལོའི་གི་གནས་བབ་ཆ་ནས་ད་དགུང་ལོ་མཐོ་པོ་ཕེབས་ཡོད་རེད་པ། དེའི་ཕྱོགས་ད་མང་ཆེ་ད་ཐུགས་ཁྲལ་གནང་ཡ་རེད། ད་ནང་བཞིན་ད་ཐུགས་སྣང་གནང་ཡ་གཙོ་བོ་རྒྱུ་མཚན་དེ་ཆགས་ཀྱི་འདུག་བསམ་གྱི་འདུག་ན་ནིང་ལོ་ཡིན་པས་ན་ད་བཀའ་སྤྱི་གཉིས་ཀྱིས་ཐུན་མོང་ཐོག་ནས་གོ་སྒྲིག་ཞུས་པའི་ཐོག་ད་ནི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་ཅིག་ཚོགས་པ་རེད་པ། དེའི་སྐབས་སུ་ད་ཁོང་གཙོ་བོ་དེ་ཁ་ལ་སྐྱབས་མགོན་རིན་པོ་ཆེ་གི་ད་མ་འོངས་པ་སྐུ་ཡང་སྲིད་ཕེབས་ཕྱོགས་ཀྱི་དེ་འགན་དབང་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ད་ད་ནང་བཞིན་གྱི་ཨ་ནི་ དབང་ལྡན་དགའ་ལྡན་ཕོ་བྲང་གི་དབང་ལྡན་འགན་འཛིན་ཚོ་ལ་ཡོད་ཡོད། ད་དེ་གསལ་པོ་གསལ་རྐྱང་ཅིག་འཁོད་ཡོད་རེད། དེ་མ་ཟད་ད་ཕྱིས་སུ་ཕྱི་ཟླ་12ནང་ད་ལྟ་དེ་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་དེ་ཚོགས་པ་རེད་བ། དེའི་སྐབས་སུ་ད་ད་ག་ནང་བཞིན་གྲོས་ཆོད་ཁ་ཤས་བཞག་པ་ན་གཙོ་བོ་དེ་བཞག་པ་རེད། ད་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངེས་པར་དུ་ཕེབས་དགོས་ཀྱི་འདུག་དེ་ཕེབས་སྟངས་དེ་ག་འདྲས་ལབ་ན་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཐུགས་ཐག་བཅད་གནང་རོགས་གནང་། དེ་དང་ནི་དཔལ་ལྡན་དགའ་ལྡན་ཕོ་བྲང་གི་དབང་ལྡན་འགན་འཛིན་ཚོ་ལ་ཡོད་ཡོད་ས། རྒྱ་མིའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་བྱས་པ་དེ་ང་ཚོ་རྩ་བ་ཉིད་ནས་ངོས་ལེན་མེད་ད་དེ་འདྲ་ཅིག་ད་གསལ་པོ་ཅིག་གནང་ཡོད་རེད། ཡང་ད་ལྟ་དེ་རོའི་ཊར་གསར་ཁང་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་བཅར་འདྲི་ལེ་ཚན་ཅིག་ཐོག་ལ་སྐུ་མདུན་གྱིས་བཀའ་སློབ་ཅིག་ཕེབས་ཡོད། དེ་ཅིག་དྲན་གསོ་ཞུས་པ་ཡིན་ན། ད་འདི་སྐབས་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་བཅར་འདྲི་ཞུས་པ་ད་ཕལ་ཆེར་འདས་ལོའི་ནང་ད་སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བའི་ད་གནས་ཚུལ་ད་དང་པོ་གང་ཞིག་གླེང་གཞི་ད་གཙོ་བོ་དེ་ནས་རུ་ཆགས་ཡོད་རེད། དེ་སྐབས་སུ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བའི་སྐབས་སུ་ད་མ་འོངས་པར་ད་ངའི་ཡང་སྲིད་དེ་གཉིས་ཡོང་སྲིད་ཀྱི་རེད། རྒྱ་གར་རང་དབང་ལུང་པ་ནང་ལ་ཡང་སྲིད་གཅིག་དང་ད་ག་ནང་བཞིན་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་ཡང་སྲིད་གཉིས་སླེབས་ཀྱི་རེད། ཡིན་པས་ནས་བོད་པ་ཚོ་གིས་རྒྱ་གར་ད་རང་དབང་ལུང་པ་དང་འཁྲུངས་རྒྱུ་ཡང་སྲིད་དེ་ལ་ངོས་འཛིན་བྱེད་ཀྱི་རེད་མ་རྒྱ་མི་དེ་ལ་བྱེད་ཀྱི་མ་རེད། དེ་འདྲས་ཅིག་ད་གསུངས་ཡོད་རེད། ད་ལྟ་ཉི་མ་ལགས་གོང་ལ་གསུངས་པ་ནང་བཞིན་རེད། སྐུ་མདུན་གྱིས་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་སློབ་མང་པོ་ཞིག་ཕེབས་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ཆོས་ཚོགས་སྐབས་ལ་ཡང་སྐུ་མདུན་གྱིས་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་སློབ་ཕེབས་པ་གི་ཚན་པ་གཅིག་གསན་རོགས་གནང་ཞུ་གི་ཡིན། ཨ་ནི། ལོ་གཅིག་རྗེས་ལ་ཨ་མི་རི་ཀ་ཚགས་པར་རྒྱག་མཁན་དེ་འདྲ་ཁ་ཤས་ཤིག་ཐུག་བྱས། ཨ་ནི་སྐད་ཆ་བྱུང་། ཡང་སྲིད་སྐོར་ལ་ཟེར་གི། ཨ་ནི་ངས་མིག་ཤེལ་དེ་མར་བཀྲོལ་བྱས། ཨ་ནི་ངའི་གདོང་ལ་ལྟོས་དང་། ཡང་སྲིད་བྲེལ་བ་ཞིག་འདུག་མི་འདུག་ཟེར་ཡིན། མི་འདུག་ཟེར། ད་ལོ་ད་84ད་85ནང་སླེབས་བསྡད་ཀྱི་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། བསམ་པ་ནི་སྐྱིད་ཐག་ཆོད་ཡོད། ཤེས་སོང་ཨ། གང་ལྟར་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྗེ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདས་ལོའི་ནང་ལོགས་ནས་ཆོས་འབྲེལ་དང་འབྲེལ་བ་ཡོད་པའི་གི་མཛད་འཕྲིན་ལ་ང་ཚོས་འདུག་ཕྱི་ལྟ་ཞིག་བལྟས་པ་ཡིན་ན། ཐོག་མར་ད་འདས་ལོའི་གི་ལོ་གསར་གྱི་ཚེས་པ་15ཆོ་འཕྲུལ་དུས་ཆེན་རོ། སྐབས་དེ་དུས་སྐུ་མདུན་གྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་སྐྱེས་རབས་དང་ཨ་ནི་རྟེན་འབྲེལ་བསྟོད་པའི་ཐོག་ནས་གསུང་ཆོས་ཤིག་གནང་བ་རོ། དེ་ནས་སྤྱི་ཟླ་6པའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་གྱི་རིང་ལ་ཨ་ནི་གཞོན་སྐྱེས་ཚོ་ལ་ཡང་སྤྱོད་འཇུག་ཆེན་མོ་བཀའ་སློབ་གནང་ཡོད་རེད། ད་ག་ནང་བཞིན་སྤྱི་ཟླ་9པའི་ནང་ལོགས་ལ་ལྷོ་ཤར་ཨེ་ཤི་ཡའི་གི་དད་ལྡན་ཚོ་ལ་ཉིན་གྲངས་བཞིའི་རིང་ལ་ཡང་དབུ་མ་རྩ་བའི་གི་འགྲེལ་པ་བུདྡྷ་པཱ་ལི་ཏ་གི་བཀའ་ཆོས་སྩལ་རེད། དེ་ནས་སྤྱི་ཟླ་10པའི་ནང་ལོགས་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་ཡང་ཉིན་གྲངས་བཞིའི་རིང་ལ་ཡང་དབུ་མ་འཇུག་པའི་བཀའ་ཆོས། ད་ག་ནང་བཞིན་འདས་ལོའི་གི་བཀའ་ཆོས་ནང་ལོགས་ནས་གནད་འགག་གཅིག་དེ་ད་སྐུ་མདུན་གྱིས་སོག་པོའི་གི་དད་ལྡན་ཆོས་ཞུ་བ་ཚོ་ལ་དྲ་ཐོག་བརྒྱུད་བྱས་ནས་བཀའ་ཆོས་ཤིག་གནང་སོང་། ད་ན་ནིང་ལོ་ཡིན་པ་ད་ཐེངས་མ་དང་པོ་རེ་ཆགས་ཡོད་རེད་པ། ད་ཕྱི་རྒྱལ་ལུང་པ་གང་ཅིག་ཕེབས་མེད་པ་དེ་སྐྱབས་མགོན་རིན་པོ་ཆེ་དེ་དུས་བཀའ་དེ་འདྲ་ཞིག་ཕེབས་ཡོད་རེད། ང་ད་ཕར་ཕྱི་རྒྱལ་ཁག་ལ་ཕར་ཐག་རིང་པོ་དེ་འདྲ་འགྲོ་བསྡད་པ་ལས་ད་ག་རང་ཕོ་བྲང་རང་ལ་བསྡད་བྱས་ངས་དེ་ནས་ཕར་བཀའ་སློབ་གནང་ཐེ་སེང་ད་དེ་སང་ནས་དེ་འཕྲུལ་ཆས་ཀྱི་ཨ་ནི་མཐུན་རྐྱེན་ཡག་པོ་ཡོད་སོང་། དེ་བྱས་ནས་ཡག་ག་མི་འདུག་པས། དེ་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས། སྐྱབས་མགོན་རིན་པོ་ཆེ་ནས་སྐུ་མཉེལ་པོ་མ་ཡོང་བ་དེ་དེ་འདྲས་ཀྱི་ཡག་ག་ཚོ་ངའི་ངོས་བལྟས་པ་ད་དེ་ཡག་ཤོས་ད་དེ་སྐྱབས་མགོན་རིན་པོ་ཆེ་དགུང་ནས་བབས་རེད། ད་ནང་བཞིན་ད་དེང་དུས་འཕྲུལ་ཆས་དེ་ཚོ་ད་བེད་སྤྱོད་བྱས་དེ་གལ་ཆེན་པོ་རེད་པ། ད་ང་ཚོ་མཐུན་རྐྱེན་མང་པོ་ཅིག་སྟབས་བདེ་རུ་བཏང་གི་ཡོད་པ་སོང་ཙང་། ཆོས་འབྲེལ་གྱི་མཛད་འཆར་དང་འཕྲོས་ནས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྐུ་མདུན་སྤྱི་ཟླ་12ནས་བྱས་བྱས་ནས་ད་ཕལ་ཆེར་ཉིན་གྲངས་14ལྷག་ལྷག་ཅིག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་རྟེན་གཞི་བྱས་པའི་ད་དགོན་སྡེ་དགོན་ཁག་ལ་ཡར་དུ་གསུང་ཆོས་རྒྱ་ཆེན་པོ་མཛད་ཡོད་རེད་བ། སྐབས་དེ་དུས་ཉི་མ་ལགས་མ་གི་ས་གནས་ས་ཐོག་ལ་དངོས་སུ་ཡོད་ཙང་ཡང་སྐབས་དེའི་གི་སྐུ་མདུན་གྱི་མཛད་འཆར་དེ་གི་དྲན་གསོ་ཞིག་གནང་བ་ཡིན་ན། ན་ནིང་ལོ་ཡིན་པ་ཡིན་ན་ད་འབྲོག་རི་བོ་དགེ་ལྡན་པ་གི་ད་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་ཆེན་པོ་མཆོག་ཨ་ནི་ཆོས་སྐུ་མངོན་དུ་མཛད་ད་ལོ་600འཁོར་བའི་ད་དུས་ཆེན་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་པ་སོང་ཙང་། དེའི་སྐབས་སུ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་། དེའི་སྐབས་སུ་ཡང་ད་འབྲོག་རི་བོ་དགེ་ལྡན་པའི་བསྟན་པ་གཙོས་པའི་ད་ནང་པ་སངས་རྒྱས་པའི་བསྟན་པ་དེ་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་མཛད་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་བསྐྱངས་པ་སོང་ཙང་། དེ་ལ་ད་བཀའ་དྲིན་རྗེས་དྲན་ཆེད་དུ་ཨ་ནི་རྗེ་ཙོང་ཁ་པའི་གཟེངས་རྟགས་ཅིག་ཕུལ་ཡ་གཅིག་རྒྱུ་མཚན་དེ་ཆགས་ཡོད་རེད། གཉིས་པ་དེ་ཡིན་པས་ན་ད་མི་ཡང་འབྲོག་རི་བོ་དགེ་ལྡན་པའི་གི་ཨ་ནི་གང་ཞུ་རེད། བསྟན་པ་དང་འབྲེལ་བའི་ད་མཁས་པའི་བགྲོ་གླེང་ཁ་ཤས་ཤིག་ཚོགས། དེའི་ཐོག་ལ་ཡང་ཚོགས་མགོན་དུ་དབུ་བཞུགས་མཛད་ཡ་དང་ཡང་ལམ་སྟོན་མཛད་ཡ་གཅིག་བྱས། དེ་ནས་གསུམ་པ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་དང་ད་ནམ་ཞག་རྒྱུན་ལྡན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་སེ་ཕེབས་ཀྱི་ཡོད་རེད། དགོན་སྡེ་ཁག་ཚོའི་ངོས་ནས་ཡིན་པས་ན་ད་ནང་པའི་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་གནང་གལ་ཆེན་པོ་རེད། དེ་ཙམ་མ་ཟད་པའི་ཨ་ནི་ང་ཚོ་ད་ཁྱིམ་པ་ཕོ་མོ་ཡིན་པས་ན་བསླབ་པ་སློབ་གཉེར་གནང་དགོས་ཀྱི་རེད་ད། དེ་དང་འབྲེལ་བྱས་ད་དམིགས་བསལ་ད་མི་སྒེར་ལྷོ་ཕྱོགས་ཁག་ལ་ཡིན་པས་ན་ད་དགོན་སྡེ་ཁག་ཚོ་ནམ་རྒྱུན་ད་རྟགས་གསལ་བཏང་ཡ་ཅིག་ཡོད་རེད། ཁོང་ཚོ་ད་ཕར་ཚུར་སོ་སོའི་རིག་པ་བཏང་བྱས་རྟགས་གསལ་དང་ཡང་བླ་མ་དེ་འདྲས་གསུངས་པ་ལུང་དྲངས་ཡ་ད་དེ་འདྲས་བྱས་ནས་བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ད་བཀའ་སློབ་ག་རེ་ཕེབས་ལབ་ན། ད་སྔོན་མ་ང་ཚོ་བླ་མ་གོང་མ་དེ་ཚོས་བླ་མ་དེ་གིས་དེ་གསུངས་པ་དེ་དེ་འདྲས་གསུངས་པ་རེད་ད་མ་ཡིན་པ་བྱས་སོ་སོས་རང་གི་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ད་ང་ཚོ་རིག་པ་བཏང་དགོས་ཀྱི་འདུག་ད། བྱས་ཙང་དེ་འདྲས་པ་སོང་ཙང་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་མི་སྒེར་དེ་ད་རྩོད་རྒྱུགས་དེ་ཨ་ནི་ཁོང་ཚོ་གིས་ག་འདྲས་བཏང་གི་ཡོད་མེད་དེ་ཚོ་ལ་ད་སྐྱབས་མགོན་རིན་པོ་ཆེ་ད་ཐུགས་ཞིབ་གནང་ཡ་རང་ཆེད་དུ་ཕེབས་པ་རེད། དེ་དུས་མ་གི་ལ་སྐུ་མདུན་ལ་ད་ལྟ་བརྟན་བཞུགས་ཤིག་ཕུལ་གནང་སོང་། ད་མི་སྒེར་ད་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་བའི་སྐབས་སུ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ད་སྐལ་བཟང་གིས་ད་སྐྱབས་མགོན་རིན་པོ་ཆེ་བཀའ་བཞེས་ག་རེ་ཕེབས་ལབ་ན་ད། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ཕལ་ཆེར་113་དེ་འདྲ་བཞུགས་ཡིན་གསུང་གི་ཡོད་རེད་པ། ད་མི་སྒེར་སྐྱབས་མགོན་རིན་པོ་ཆེ་ད་120་རྩ་གྲངས་ཤིག་བཞུགས་ཐུབ་ཡ་དེ་འདྲས་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་རེ་གནང་གི་ཡོད། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ད་སྐུ་ཚེ་ཙམ་དེ་འདྲས་ཅིག་བཞུགས་ཐུབ་ཡ་གི་ད་ཐུགས་རེ་གནང་གི་འདུག་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་ད་འདས་པའི་ལོ་ནང་སྐྱབས་མགོན་རིན་པོ་ཆེ་ད་བརྟན་བཞུགས་ཕལ་ཆེར་ཁག་བདུན་ཙམ་ཅིག་ཕུལ་བ་རེད། དེ་ཚོའི་ནང་ད་བཀའ་བཞེས་དམིགས་བསལ་ཐོབ་པ་ད་ཁ་ཚིག་ལྷོ་ཕྱོགས་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་འདས་ལོའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་སྐྱིད་སྡུག་རེད། ད་ག་ནང་བཞིན་དགོན་སྡེ་གྲྭ་ཚང་མང་པོ་ཅིག་ནས་བརྟན་བཞུགས་ཕུལ་ཡོད་རེད། འདི་ནང་ལོགས་ནས་དམིགས་བསལ་གཅིག་དེ་ད་ལྟ་སྤྱི་ཟླ་7་པའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཅིག་ཕུལ་གནང་སོང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་གི་དུམ་བུ་ཅིག་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། ཅིག་ག་ཚོད་རེད། བོད་ཀྱི་སྡུག་ས་ཅིག་ནས་བཤད་པ་ཡིན་ན། བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ད་ཕལ་ཆེར་ཅིག་ཤུལ་མེད་འགྲོ་ཡག་གི་མཚམས་དེ་འདྲ་ཅིག་ལ་ང་ཚོ་མི་རབས་འདི་ད་སྐྱེས་པ་རེད། བྱས་ནས་འཛམ་བུ་གླིང་འདི་སྒང་ལ་བོད་མི་རིགས་རིག་གཞུང་དང་བཅས་པ་ཁྱད་དུ་འཕགས་པ་ཞིག་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་མངོན་བྱས་འདུག་ས་རེད། འདི་ང་ཚོའི་བྱས་རྗེས་རེད། དེ་ནས་ཉི་མ་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ལ་སྐུ་བཞུགས་མཛད་པའི་རིང་ལ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སྐུ་ཞབས་སེམ་བྷ་རའུན་བེག་རེད། ད་ག་ནང་བཞིན་བྱིས་པའི་ཐོབ་ཐང་ཐོག་ལ་ཡང་ཕྱག་ལས་གནང་མཁན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལ་ཤི་ལགས་རེད། ཨ་ནི་ཨ་མི་རི་ཀའི་གི་ད་ལྟ་གྲོས་ཚོགས་འཐུས་མི་ཌེ་ཝིད་ཕ་རའི་སི་ལགས་ཀྱིས་སྣེ་ཁྲིད་པའི་གི་གྲོས་ཚོགས་འཐུས་མི་ཁག་ཅིག་རེད། ད་དེ་འདྲས་ཀྱི་མཇལ་འཕྲད་མང་པོ་ཞིག་གནང་ཡོད་རེད། ཕོ་བྲང་ནང་ལོགས་ལ། སྐབས་དེ་དུས་ཁོང་རྣམ་པ་ཚོས་ཀྱི་ད་མཇལ་མོལ་གྱི་སྐབས་ལ་ཡང་བཀའ་མོལ་གཙོ་བོ་འདྲ་ཅིག་ག་རེ་བྱུང་རེད་ཟེར་གྱི་འདུག་ཁོང་རྣམ་པ་ཚོ་མཉམ་དུ་ད་བཀའ་མོལ་གནང་བའི་སྐབས་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་པའི་གི་ཨ་ནི་ད་ལྟ་ང་ཚོ་འཐབ་རྩོད་དེ་འཚེ་བ་མེད་པ་དང་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་པ་སོང་ཙང་ཨ་ནི་རང་ཚོ་ངོས་ནས་རྒྱབ་སྐྱོར་གནང་དགོས་ཀྱི་རེད། དེ་ག་རེ་བོད་པ་གཅིག་པུ་མ་རེད། འཛམ་གླིང་སྤྱི་ཡི་གི་བདེ་ཐབས་དང་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ལ་རྒྱབ་སྐྱོར་གནང་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་བོད་པའི་ཆོས་དང་རིག་གཞུང་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རིག་གཞུང་ཐུན་མོང་མ་ཡིན་པ་སེམས་ཁམས་རིག་པ་དང་འབྲེལ་བའི་ལྟ་གྲུབ་རྣམ་གཞག་ཁྱད་པར་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་དེ་ལ་རྒྱ་གར་ངོས་ནས་དོ་སྣང་གནང་དགོས་རེད་ལ། ད་ག་ནང་བཞིན་ད་ནུབ་ཕྱོགས་པའི་མཁས་པ་ཚོའི་ངོས་ནས་དོ་སྣང་གནང་དགོས་ཀྱི་ཡོད་པ་དེ་འདྲས་ཅིག་བཀའ་ཕེབས་ཡོད་རེད། ཨ་ནི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་40་ཞེ་གྲངས་ནང་ལོགས་ད་སྐྱབས་མགོན་རིན་པོ་ཆེ་ད་ཚན་རིག་པ་དང་ད་སྐྱབས་མགོན་རིན་པོ་ཆེ་འབྲེལ་བ་དམིགས་བསལ་ཅིག་གནང་ཡོད་རེད་པ། ད་ལྟ་བར་དུ་ད་བོད་པའི་གི་སྐད་ཆ་རྣམས་སུ་གཅིག་གིས་གནང་མ་ཐུབ་པ་ད་མཛད་བྱ་ཁག་གང་ཞུ་བ་དེ་མཛད་པ་འཕྲིན་ལས་ད་རྒྱས་ཤོས་དང་ད་དམིགས་བསལ་ད་དེ་ཁ་རླབས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་འདྲའི་གི་ད་བརྒྱུད་རིམ་ཅིག་ཚན་རིག་མཉམ་དུ་ཡང་ནང་ཆོས་དེ་བགྲོ་གླེང་གནང་རྗེས་ཡང་ཁོ་བརྡར་ཤ་བཅད་པས་ན་ཁོ་སྤྱི་ཡོངས་ཀྱི་ཆོས་ལུགས་ཐུན་མོང་མ་ཡིན་པ་སེམས་ཁམས་རིག་པ་དང་འབྲེལ་བའི་ང་ཚོ་ད་རྣམ་གཞག་ཅིག་ཆགས་ཀྱི་འདུག་ཟེར་དེ་འདྲའི་ད་བཀའ་སློབ་གཙོ་བོ་རེ་ཞིག་ཕེབས་ཡོད་རེད། དཔེར་ན་ད་ལྟ་སྐུ་མདུན་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་མཛད་འཕྲིན་སྐབས་ལ་ཡང་ད་ལྟ་མངའ་སྡེའི་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་དང་མཇལ་མོལ་ཐེངས་གཉིས་མཛད་པ་རེད། སྐབས་དེ་དུས་མཇལ་མོལ་འདི་ནས་འཕྲོས་བྱས་ནས་སྐུ་མདུན་གྱི་གཟིམ་ཆུང་མཇལ་ཁ་སྐབས་ཅིག་ལ་ཡང་ད་ལྟ་མ་འོངས་པ་ལ་གང་མགྱོགས་མགྱོགས་ཅིག་ཕ་གི་གནས་མཆོག་རྡོ་རྗེ་གདན་གྱི་ཉེ་འཁོར་ལ་ཡང་ནཱ་ལེནྡྲའི་གི་རིག་གནས་ཐོག་ལ་ཡང་སློབ་གཉེར་བྱེད་ས་ཅིག་ད་གསར་འཛུགས་མཛད་ཡས་ཀྱི་དགོངས་པ་ཡོད་པ་དེ་ཡོངས་ཁྱབ་གནང་བ་རེད། དེ་སྤྱིར་བཏང་ད་ངའི་ངོས་ནས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་གལ་སྲིད་བཙུགས་ཐུབ་པ་ཡིན་ན་རྒྱ་གར་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་འདྲའི་ཐོག་ལ་ཡ་ད་བསླབ་པ་སློབ་གཉེར་གནང་ཡ་གི་འདོད་པ་ཡོད་མཁན་ཆ་ཚང་ལ་ད་གོ་སྐབས་ཅིག་རག་གི་རེད་བསམ་པ་ངས་གི་ད་དེ་འདྲའི་རེ་བ་ཅིག་ད་གལ་ཆེན་པོ་མཐོང་གི་འདུག་དེ་ནས་ཉི་མ་ལགས་ད་ཅིག་གོང་ལ་ཡ་འདས་ལོའི་ནང་ལོགས་ལ་བོད་རྒྱ་འབྲེལ་མོལ་ཐོག་ལ་སྐུ་མདུན་གྱིས་བཀའ་སློབ་ཕེབས་པ་ཅིག་སྤྱིར་བཏང་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་2011་ནས་བཟུང་བྱས་ད་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་བཞག་པ་རེད་པ། ཡིན་པས་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་དུས་ཕེབས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་ད་ཆབ་སྲིད་ཐོག་ལ་འགན་འཁུར་དགོས་རེད་ད། དེ་གལ་སྲིད་འགན་མ་འཁུར་བ་ཡིན་ན་ང་ཚོ་ལས་འབྲས་ལ་འགྲོ་གི་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་སློབ་ཕེབས་ཡོད་རེད། དེ་འདྲ་མ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་འདས་ལོ་ནང་ལ་ད་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་གི་ཨ་ནི་ཚོགས་བཅར་བ་དང་ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་གཞུང་རྣམ་པ་ཚོ་བཀའ་སློབ་ཅིག་ཕེབས་པའི་སྐབས་སུ་ད་དེ་སྐབས་སུ་དེ་འདྲ་ཅིག་གསུངས་སོང་། ད་ད་ལྟ་བོད་རྒྱ་ཞི་མོལ་གྱི་ད་ལྟ་དེ་ཡར་མར་འབྲེལ་བ་མཐུད་ཡ་ད་བོད་མིའི་སྒྲིག་འཛུགས་ནས་འགན་འཁྱེར་གྱི་ཡོད་རེད། ཡིན་པས་ན་ད་དེ་ཞེ་དྲག་དམིགས་བསལ་གྱི་ད་གྲུབ་འབྲས་སོན་པ་ཅིག་ཡོང་ཡ་ཁག་པོ་འདུག་ཅེས་བྱས་ཙང་ད་སྐྱབས་མགོན་རང་སྐུ་སྒེར་རང་ཐོག་ད་འབྲེལ་བ་བྱས་ཏེ་བོད་རྒྱ་ཞི་མོལ་ཡོང་ཡ་ལ་གནང་བས་ན་ཡག་ག་འདུག་བྱས་ཙང་ད་དེ་ཁ་ཚིག་ད་དེ་ནས་དམིགས་བསལ་ཚོགས་ཆེན་ད་བཀའ་སློབ་གནང་བའི་རྗེས་ནས་ཅེས་སྐྱབས་མགོན་རིན་པོ་ཆེ་ག་གསུངས་ན་ད་འགན་དེ་ང་རང་རང་འཁྱེར་གྱི་ཡིན་ད་བྱས་ཙང་ད་དེ་ཕལ་ཆེར་དམིགས་བསལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་གང་ཞུ་རེད། ད་བཀའ་སློབ་དང་ད་ཐུགས་ཐག་བཅད་པ་གསལ་པོ་རུ་ཅིག་ཆགས་ཀྱི་འདུག་ལགས་སོ། ད་ལྟ་ཉི་མ་ལགས་གསུངས་པ་ནང་བཞིན་རེད། སྐབས་དེ་དུས་སྐུ་མདུན་གྱིས་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་སློབ་སྩལ་བའི་གི་དུམ་བུ་ཅིག་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། སྔོན་མ་འདྲ་ཅིག་གི་སྐུ་ཚབ་ཅིག་བསྐོས་བྱས་རྒྱ་མི་དང་འབྲེལ་བ་བྱས་པ་དེ་འདྲ་བྱས་པ་རེད། ཨ་ནི་བར་སྐབས་ཅིག་ནས་དེ་མཚམས་དེ་ཆད་པ་རེད། ད་ང་ཚོས་སྐུ་ཚབ་ཅིག་བསྐོས་ན། ང་ཚོ་བསྐོས་ཆོག་ཆོག་རེད། རེད་དེ་དུས་ཨ་འདྲ་བློ་བཟང་སེང་གེ་རང་གཉིས་སྐད་ཆ་བྱུང་། ད་ང་ཚོ་དེ་ནས། ཅིག་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མིས་དེ་ང་ཚོ་ངོས་ལེན་མེད་ཟེར་ནས་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་པ་ཡིན་ན་དེ་ཡག་པོ་མི་འདུག་ག་ཟེར་ཏེ། དེ་ལས་ད་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མིའི་ཚོང་པ་དེ་འདྲས་དང་ཨ་ནི་རྒྱ་མིའི་ལས་བྱེད་པ་དེ་འདྲས་ཡོང་གི་འདུག་ང་དེ་ཐུག་ག་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོགས་སྡུག་ཅག་ཤུགས་ཆེན་པོ་དེ་འདྲ་བཤད་པ་ཡིན་ན་ཡང་དེ་གསལ་རྐྱེན་བྱས་མི་ཡོང་ངས། སྔོན་ལ་འདུག་ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། མཐའ་མ་དེ་ལ་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་འདས་ལོ་འདིའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་ཕུལ་བ་ཕལ་ཆེར་4་ལྷག་ཆགས་ཀྱི་འདུག་འདིའི་ཐོག་ལ་ཉི་མ་ལགས་ཀྱིས་དྲན་གསོ་ཞིག་གནང་བ་ཡིན་ན། ད་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་ད་གཟེངས་རྟགས་ད་ཕུལ་མཁན་མང་པོ་ཅིག་བྱུང་གི་ཡོད་རེད། ཡིན་པས་ན་ད་འདས་ལོ་ནི་ད་གཟེངས་རྟགས་གལ་ཆེ་བ་ཚོ་ཅིག་ཞུས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་རྒྱལ་སྤྱིའི་ཁྲོད་ནས་ནི་ཡེ་ཤུ་དང་ཁ་ཆེ་ཇིའུ་ཁོང་ཚོ་གི་ད་ལྟ་གྲུབ་ལ་གྲུབ་པའི་ཡང་གཟེངས་རྟགས་ད་ལྟ་འདིར་ཞི་བདེ་དང་རང་དབང་ཞེས་པའི་ད་གཟེངས་རྟགས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ཡོད་རེད། གཅིག་བྱས། དེ་ནས་ཡང་བོད་ལྗོངས་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་600་འཁོར་བ་དང་བསྟུན་བྱས་ཡང་བཀའ་དྲིན་རྗེས་དྲན་གཟེངས་རྟགས་གཅིག་ཕུལ་ཡོད་རེད། དེ་ནས་ད་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་རྗེ་ཙོང་ཁ་པ་ཆེན་པོ་མཆོག་ད་ཆོས་སྐུ་ཟུང་འཇུག་མངོན་དུ་མཛད་ནས་ལོ་600་འཁོར་བ་དང་བསྟུན་བྱས་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་གཅིག་ཕུལ་ཡོད་རེད། དེ་ནས་ཡང་ད་ལྟ་ཅན་དི་གར་ད་གཙུག་ལག་སློབ་གཉེར་ཁང་གིས་གཟེངས་རྟགས་གཉིས་ཕུལ་ཡོད་རེད། སློབ་དཔོན་གྱི་གཟེངས་རྟགས་དང་ཨ་ནི་གོ་ལའི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་ད་གཟེངས་རྟགས་དེ་འདྲ་མ་འདྲ་བ་ཕལ་ཆེར་བཞི་ཙམ་ཅིག་ཕུལ་བྱུང་བ་དེ་རིང་དུས་ཚོད་དང་བསྟུན་བྱས་ནས་ཨ་ནི་སྐུའི་མཛད་འཆར་ཕྱོགས་སྒྲིག་གི་ལས་རིམ་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཉི་མ་ལགས་ད་རེས་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་འདས་ལོའི་བོད་ནང་གི་གལ་ཆེའི་གསར་འགྱུར་ཁག་གི་ཐོག་ལ་ང་ཚོ་བསྐྱར་ཞིབ་ཞུ་གི་ཡིན། ཨ་ནི་བསྐྱར་ཞིབ་ཀྱི་ལས་རིམ་འདིའི་ཆེད་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སེང་གདོང་སྐྱབས་ལགས་ཕེབས་ཡོད། རྩ་བའི་རྒྱ་ནག་གཞུང་གི་དམ་དྲག་རྐྱེན་པས་བོད་ནང་ལོགས་ཀྱི་གནས་ཚུལ་ཕྱི་ལོགས་ལ་ཡང་ཕྱི་གྱར་བྱུང་ཡ་རེད། ད་ག་ནང་བཞིན་ཕྱི་ལོགས་ལ་ཡོད་པའི་གི་གསར་འགོད་པ་ཚོས་ཀྱི་བོད་ནང་ལོགས་ཀྱི་གནས་ཚུལ་མཁོ་སྒྲུབ་བྱས་ཏེ། ཅིག་ལོ་རེ་ནས་ལོ་རེ་དམ་དུ་འགྲོ་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདས་པའི་ལོ་འདིའི་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ལག་བསྟར་བྱས་པའི་གི་ནག་སེལ་གཤེད་བཅོམ་གྱི་སྲིད་བྱུས་རེད། ད་ག་ནང་བཞིན་རྒྱལ་མཚམས་ཀྱི་ས་མཚམས་ཁག་ལ་ཡང་གྲོང་ཚོ་གསར་རྒྱག་གི་ལས་གཞི། ད་ག་ནང་བཞིན་ཡ་ཆེན་སྒར་གཏོར་སྐྱོན་ལ་སོགས་པ་གི་ད་གནས་ཚུལ་མི་ཉུང་བ་ཅིག་མཁོ་སྒྲུབ་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་སྐྱབས་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བོད་ནང་ལོགས་ཀྱི་འདས་ལོའི་གནས་ཚུལ་དེ་ཚོ་ཅིག་སྤྱི་ཡོངས་ནས་ཕྱོགས་བསྡོམས་འདྲ་བོ་ཅིག་ཞུས་པ་ཡིན་ན་སྡེ་ཚན་ག་ཚོད་ཙམ་ཆགས་བསྡད་ཀྱི་འདུག་མདོར་བསྡུས་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་བ་བཅས། ད་སྤྱིར་བཏང་གི་རང་ལུས་མེར་སྲེག་གནད་དོན་དེ་ད་ཡོད་ཡོད་པ་བཅས། དེ་དང་མཉམ་དུ་ད་བསྡོམས་འདྲ་བོ་ཅིག་བརྒྱབ་པ་ཡིན་ན་ད་ནག་སེལ་གཤེད་བཅོམ་གི་འོག་ནས་ཅིག་ད་བོད་ཆོལ་ཁ་གསུམ་གི་ས་ཁུལ་ལ་ནི་ཅིག་བོད་མི་མང་པོ་འཛིན་བཟུང་བྱས་ཡ་གི་གནད་དོན་གཅིག་རེད། དེ་ནས་ད་རྨ་འབྲི་རྫ་གསུམ་གི་མགོ་ཁུངས་སྲུང་སྐྱོབ་བྱེད་ཡ་གི་སྲིད་ཇུས་གཅིག་གི་འོག་ནས་ད་ཅིག་ཞིང་འབྲོག་མང་ཚོགས་མང་པོ་གནས་སྤོར་བྱས་ནས་ནི་ཅིག་བོད་མི་དེ་ཚོ་ལ་དཀའ་ངལ་འཕྲད་བཞིན་པ་དེ་གཅིག་རེད། དེ་ནས་བོད་ཀྱི་མཐའ་མཚམས་ཁག་ཏུ་ནི་ཅིག་དམིགས་བསལ་གྱི་ད་རྒྱ་ནག་གི་གྲོང་ཚོ་མང་པོ་ཅིག་གསར་འཛུགས་བྱས་ཏེ་ད་ཅིག་ཏང་གི་ཟེར་ན་མི་འདུག་ད་ཅིག་དམར་ཤོག་གི་ལྟ་བ་དེ་ཁྱབ་སྤེལ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་གཅིག་རེད། དེ་ནས་ད་ཡ་ཆེན་སྒར་གྱི་ད་དགོན་གཞིས་ཅིག་ད་རྒྱ་ནག་གི་བཙན་དབང་གི་གཏོར་བཤིག་བཏང་སྟེ་གྲྭ་བཙུན་མང་པོ་ཞིག་ཕྱིར་འབུད་བཏང་ནས་ད་ཅིག་གྲྭ་གི་དང་གྲྭ་བཙུན་གྱི་གྲངས་ཐོ་དེ་ལ་ཚད་འཛིན་བྱེད་ཀྱི་ཡོད་པ་དེ་གཅིག་ཆགས་ཀྱི་འདུག་ད་དེ་ནས་བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་ཡ་ཅིག་རྩ་འཛུགས་བྱས་ནས་དམར་ཤོག་གི་སྲིད་གཞུང་གི་ཨ་ནི་ཅིག་སློབ་གསོ་ཟེར་ན་མི་འདུག་ད་དེ་བོད་ཀྱི་ས་ཁུལ་ལ་ཤུགས་ཆེན་པོ་སྤེལ་གྱི་ཡོད་པ་ད་དེ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་ཞིག་འདུག་ནག་སེལ་གཤེད་བཅོམ་གྱི་ད་ཅིག་སྲིད་བྱུས་ཟེར་དེ་ཡིན་པ་ཡིན་ན་ད་འདས་ལོའི་ནང་ལོགས་ལ་གནས་ཚུལ་ཅིག་གྲགས་ཆེ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་གི་ད་ལྟ་ཀྲུང་དབྱང་གི་གཞི་ནས་ད་ག་རེ་ཟེར་དགོས་རེད། སྲིད་ཇུས་དེ་མར་རྩ་འཛུགས་འདྲ་བོ་བྱས་དུས་ཙམ་པ་ལ་ཨ་ནི་ཅིག་ནག་སེལ་གཤེད་བཅོམ་གྱི་ཆེད་དོན་འཐབ་རྩོད་བྱས་ནས་ད་མིང་ཚིག་དེ་འདྲ་ཅིག་གི་འོག་ནས་ཁོ་ཚོ་གཏན་འབེབས་འདྲ་བོ་བྱས་ཤག་ད་ཡིན་ན་ཡང་བོད་ཀྱི་ཞིང་ལྗོངས་ལྔ་ལ་ད་དངོས་སུ་མར་ལག་བསྟར་བྱས་ཡོང་དུས་ཙམ་པ་ལ་ཁ་བྲལ་རིང་ལུགས་ཟེར་ཡ་ཅིག་དང་ཨ་ནི་ཅིག་ཐལ་སྤྱོད་རིང་ལུགས་ཟེར་ཡ་དང་དྲག་སྤྱོད་རིང་ལུགས་ཟེར་ནས་དེ་འདྲའི་སྡེ་ཚན་གསུམ་འདྲ་བོ་ཅིག་གི་འོག་ནས་ཡོང་གི་འདུག་ད་ཁ་བྲལ་རིང་ལུགས་ཟེར་དུས་ཙམ་པ་ལ་ད་ང་ཚོ་ཚང་མ་ཧ་གོ་རེད། ཅིག་ད་བོད་ཕྱི་ནང་གཉིས་ཀྱི་བར་གྱི་འབྲེལ་བ་ཅིག་ཡོད་ར། དེ་བྱས་ཨ་ནི་ཅིག་གནས་ཚུལ་ཡར་མར་མཁོ་སྤྲོད་བྱེད་ཡ་རེད། ད་ཅིག་བོད་དོན་རེད། སྐྱབས་མགོན་རིན་པོ་ཆེ་གི་གནད་དོན་རེད། དེ་འདྲའི་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་པ་ཡིན་ན་ཁོ་ཚོ་གི་རང་བཞིན་གྱིས་ད་འཛིན་བཟུང་བྱེད་དགོས་ན་རེད། མནར་གཅོད་གཏོང་དགོས་ན་རེད། དེ་ཅིག་བྱེད་ཀྱི་ཡོད་རེད། ད་ཐལ་སྤྱོད་རིང་ལུགས་ཟེར་དུས་ཙམ་པ་ལ་དམར་ཤོག་སྲིད་གཞུང་དང་མ་འདྲ་བའི་ཟེར་དགོས་ཀྱི་རེད། ད་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་འོག་ནས་ཡང་ཅིག་སྤྱི་ཚོགས་ཀྱི་སྟེང་ལ་ཤུགས་རྐྱེན་ཡོད་མཁན་གྱི་མི་སྣ་དེ་ཚོ་ལ་ཡང་ཅིག་ཆེད་དུ་སྙོན་འཛུགས་འདྲ་བོ་འདྲ་མི་འདྲ་བྱས་བྱས་ནས་འཛིན་བཟུང་མནར་གཅོད་བཏང་ཡ་གི་གནད་དོན་ཅིག་ཆགས་ཀྱི་འདུག་ཨ་ནི་དྲག་སྤྱོད་རིང་ལུགས་ཟེར་དུས་ཙམ་པ་ལ་ད་སྤྱིར་བཏང་གི་ཁོ་ཚོ་གི་ཤོ་རྒྱག་པ་དང་རྒྱན་འཇོག་པ་ལ་སོགས་པ་ད་ཆང་འཐུང་བ་ལ་སོགས་པ་དེ་འདྲའི་ཅིག་ལ་དམིགས་ཡ་འདྲ་བོ་ཅིག་རེད་འདུག་ཡིན་པ་ཡིན་ན་ཡང་ད་བོད་ཀྱི་གྲངས་ཉུང་མི་རིགས་ཀྱི་ས་ཚུལ་དང་དེ་འདྲ་ལ་སླེབས་དུས་ཙམ་པ་ལ་ཡང་དྲག་སྤྱོད་རིང་ལུགས་ཟེར་ནས་དེ་འདྲའི་ཅིག་གི་ཁོངས་གཏོགས་ནས་ཨ་ནི་ཅིག་བོད་མི་མང་པོ་ཟིག་འཛིན་བཟུང་བྱས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་སྤྱི་ཡོངས་ཀྱི་ཆ་ནས་ད་བོད་ཀྱི་ཞིང་ལྗོངས་ལྔ་ཟེར་ན་འདྲ། ད་ཅིག་ཕྱོགས་ཡོངས་ནས་ཨ་ནི་ཅིག་ཞིང་ཆེན་རིམ་པ་དང་ཁུལ་རིམ་པ། རྫོང་རིམ་པ། ད་དེ་ནས་མར་གྲོང་སྡེའི་རིམ་པ་གི་ནང་ལོགས་ལ་ཨ་ནི་ཅིག་ཁོ་ཚོ་གི་མི་མང་པོ་ཅིག་ག་རེ་ཟེར་རྟོག་ཞིབ་ཀྱི་རིམ་པ་དེ་འདྲ་མང་པོ་ཅིག་བཏང་ནས་ཅིག་མཚོ་སྔོན་ལ་མི་600་འཛིན་བཟུང་བྱས་ཡོད་ཟེར་ཡ་འདྲ་བོ་དང་། ཅིག་ལྷ་ས་ལ་མི་1300་ཟིག་འཛིན་བཟུང་བྱས་ཡོད་ཟེར་བ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཡིན་ནའང་ད་དེ་ཚོ་གི་གནད་དོན་དེ་ང་ཚོ་གི་ད་ཁོ་ཚོ་ནག་ཉེས་ག་འདྲ་ཅིག་གི་འོག་ནས་འཛིན་བཟུང་བྱས་ཡོད་མེད་དང་། ཁོ་ཚོ་གི་མིང་དང་ས་གནས་དེ་ཚོ་ཤེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་ཅིག་དམིགས་བསལ་གྱི་གསར་འགྱུར་གྱི་ནང་བཀོད་ཐུབ་མ་སོང་། ཡིན་པ་ཡིན་ན་ད་ང་ཚོ་རང་གི་ལག་ལ་དངོས་སུ་ཡོང་ནས་ཅིག་ཁོ་ཚོ་གི་རྒྱབ་ལྗོངས་ཚང་མ་ཧ་གོ་མཁན་ཅིག་འདྲ་བོ་མཚོན་པ་ཡིན་ན། ད་ཁམས་སོག་རྫོང་ནས་མི་12་ཟིག་འཛིན་བཟུང་བྱས་པ་དང་། ཨ་ནི་རེབ་གོང་ཧོར་རྒྱ་སྡེ་བ་ནས་མི་19་ཟིག་འཛིན་བཟུང་བྱས་པ་དང་། ཨ་ནི་ནང་ཆེན་ནས་མི་21་འཛིན་བཟུང་བྱས་པ་དང་། ད་དེ་མིན་པའི་ཡང་ཅིག་གྲངས་ཀ་དེ་འདྲའི་ཆུང་བ་དེ་འདྲའི་མང་པོ་ཅིག་འཛིན་བཟུང་བྱས་པ། ད་སྤྱི་ཡོངས་ཀྱི་ཆ་ནས་དེ་འདྲའི་འདྲ་བོ་ཞིག་རེད་འདུག་ད་ལྟ་རྒྱ་ནག་གཞུང་གིས་འདས་ལོའི་འདིའི་ནང་ལོགས་ལ་ཡ་ཅིག་National Park་སྤྱི་གླིང་འཛུགས་སྐྲུན་གྱི་ལས་གཞིའི་འོག་ནས་ད་ཅིག་བོད་ནང་ལོགས་ཀྱི་བོད་མི་ཚོ་གཞིས་སྤོས་བཏང་ཡ་རེད། ད་དེ་འདྲས་ཀྱི་གནད་དོན་ཡང་ག་ལ་གང་འཚམ་བྱུང་བསྡད་སོང་། ཅིག་ལས་གཞི་འདིའི་འོག་ནས་ས་གནས་བོད་མི་ཚོ་ལ་ཡ་ཅིག་དོ་ཕོག་ཆེ་ཆུང་ག་ཚོད་ཙམ་ཞིག་ཐེབས་བསྡད་ཀྱི་འདུག་ད་སྤྱིར་བཏང་གི་ད་ལྟ་རྒྱལ་ཁབ་ཀྱི་སྤྱི་གླིང་འཛུགས་སྐྲུན་ཟེར་གྱི་ཡོད་ན་འདྲ། ད་གཙང་གསུམ་འབྱུང་ཡུལ་རྒྱལ་ཁབ་རིམ་པའི་སྤྱི་གླིང་ཟེར་གྱི་ཡོད་ན་འདྲ། ད་རྨ་འབྲི་རྫ་གསུམ་གྱི་མགོ་ཁུངས་སྲུང་སྐྱོབ་ཟེར་གྱི་ཡོད་འགྲོ་ཡོད་ན་འདྲ། དེ་འདྲའི་ཅིག་གི་འོག་ནས་ད་ཅིག་རྨ་ཆུ་རེད། རྫ་ཆུ་རེད། འབྲི་ཆུ་རེད། དེ་ཚོ་གི་ཐོན་ཁུངས་ཅིག་ཡོད་ར། དེ་ནི་ཅིག་རྒྱལ་ཁབ་རིམ་པ་གི་སྲུང་སྐྱོབ་ཀྱི་འོག་ལ་བཞག་བྱས་ནི་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་ཅིག་བཟོ་ཡ། ད་ཁོ་ཚོ་གི་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ད་ཁོ་ཚོ་གི་ཕྱི་ལོགས་ལ་བསྒྲགས་ཡ་དེ་ག་རེ་རེད་ལབ་པ་ཡིན་ན། བོད་ཀྱི་རང་བྱུང་ཁོར་ཡུག་དེ་ལ་སྲུང་སྐྱོབ་བྱེད་ཡ་དང་། ད་ཁུལ་དེ་ལ་གནས་པའི་རི་དྭགས་སེམས་ཅན་དེ་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ནི་ཅིག་ས་གནས་དེ་ལ་རྟེན་གཞི་བྱས་པའི་ནི་ཞིང་འབྲོག་མང་ཚོགས་མང་པོ་ཅིག་ལ་ད་རང་བཞིན་གྱིས་ཁོ་ཚོ་བཙན་གྱིས་ད་འདུག་ཁོ་ཚོ་གནས་སྤོར་བཏང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་མི་མང་པོ་ཅིག་ད་སོ་སོ་ཕ་མེས་ཡང་མེས་ནས་ཅིག་འབྲོག་པ་ཡིན་ན་རེད། ཞིང་པ་ཡིན་ན་རེད། སོ་སོ་གི་འཚོ་བ་གི་ལམ་ལུགས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ད་ཧོབ་ཏུ་མེད་ལ་འདུག་སེ་ཅིག་གནས་སྤོར་བཏང་དུས་ཙམ་པ་ལ་རང་བཞིན་གྱིས་ད་འཚོ་བ་གསར་བ་ཅིག་ལ་གདོང་ལེན་འཁེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་རང་བཞིན་གྱིས་སོ་སོ་གི་ཡུལ་སྲོལ་གོམས་གཤིས་རེད། ཨ་ནི་སྐད་དང་རིག་གཞུང་རེད། དེ་ཚོ་ཚང་མ་རྩ་བརླག་ཤོར་ཡ་གི་ད་ཉེན་ཁ་འདྲ་བོ་ཅིག་མ་སོང་ན་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་དེ་འཕྲད་ཀྱི་ཡོད་ས་རེད། སྐྱབས་ལགས་ཀྱིས་འདས་པའི་ལོ་འདིའི་ནང་ལོགས་ལ་ད་ལྟ་ཅིག་རྒྱ་ནག་གི་སྤྱི་གླིང་འཛུགས་སྐྲུན་གྱི་ཐོག་ལ་ཡ་གསར་འགྱུར་ག་ལ་གང་འཚམ་ཅིག་བཟོས་གནང་ཡོད་རེད། སྐབས་དེ་དུས་སྐྱབས་ལགས་ཀྱིས་ད་ཅིག་ཕྱི་ཕྱོགས་ལ་ཡོད་པའི་གི་ཉམས་ཞིབ་པ་ཚོ་ལ་ད་གནས་ཚུལ་དེ་ཚོའི་ཐོག་ལ་བཅར་འདྲི་ཞུས་པའི་སྐབས་ལ་ཁོང་ཚོས་ཀྱི་དེའི་ཐོག་ལ་ལན་འདེབས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་གནང་བསྡད་ཀྱི་འདུག་རེད། ད་ཕྱི་ལོགས་ན་ཡོད་ནོ་ཞིབ་འཇུག་པ་རེད། ད་ནང་བཞིན་གྱི་ད་ཅིག་རྒྱལ་སྤྱིའི་སྒང་ནས་ཅིག་ཁོར་ཡུག་སྲུང་སྐྱོབ་པ་དེ་འདྲ་རེད། ཨ་ནི་ཅིག་རྒྱ་ནང་དེ་འདྲ་མཚོན་པ་ཡིན་ན་ཡང་ཁོ་ཚོ་གི་ཅིག་རང་བྱུང་ཁོར་ཡུག་གི་ད་ཚན་རིག་སྡེ་ཚན་དེ་འདྲའི་གི་ཉམས་ཞིབ་པ་དེ་འདྲའི་གི་སྒང་ནས་ཁོ་ཚོ་སྡོམ་བརྒྱབ་བཞག་རྒྱུ་དེ་འདྲ་མང་པོ་ཅིག་འདུག་ད་རྒྱ་ནག་རང་གི་ཚན་རིག་པ་ཚོ་ཁོ་ཚོ་སྡོམ་བརྒྱབ་རྒྱུ་ནང་ལ་སྤྱིར་བཏང་གི་བོད་མི་གི་ཆོས་དང་རིག་གཞུང་གི་ནང་ལོགས་ལ་ནི་ཅིག་ས་ཆ་གང་ལ་བསྡད་པ་ཡིན་ན་རང་བྱུང་ཁོར་ཡུག་ལ་གཅེས་སྲུང་བྱེད་ཡ་གི་གོམས་གཤིས་ཡག་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ཁོ་ཚོ་རྨ་འབྲི་རྫ་གསུམ་གི་མགོ་ཁུངས་དེ་ལ་གཞིས་ཆགས་ཡོད་ན་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཅིག་ར་ཐེབས་ཡོད་མ་རེད། ཡིན་ན་ད་ཁ་སང་དེ་རིང་རྒྱ་མི་གི་ཨ་ནི་ཅིག་འདུག་སེ་ཡུལ་སྐོར་སྤྲོ་འཆམ་གི་ས་ཆ་ཅིག་ལ་རྩ་འཛུགས་བྱས་ཡ་རེད། ད་ཅིག་ཆུ་གློག་དེ་འདྲ་གི་འཛུགས་སྐྲུན་མང་པོ་ཅིག་བྱས་ཡོང་གི་འདུག་ཙམ་པ་ལ་གཅིག་ནས་ས་གནས་མང་ཚོགས་གི་ཞིང་འབྲོག་མང་ཚོགས་ཀྱི་ཨ་ནི་འཚོ་བ་ལ་དོ་ཕོག་ཆེན་པོ་འགྲོ་གི་ཡོད་པ་དང་། གཉིས་ནས་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ཅིག་རྒྱ་མི་གི་ད་ཁོ་གཉིས་ཀྱི་ཁེ་གྱོང་འདྲ་བོ་དེ་ཅིག་བསྡུར་དགོས་པའི་གནས་ཚུལ་ཅིག་ལ་སླེབས་ཤག་ཟེར་ནས་ཁོ་ཚོ་དེ་འདྲའི་ཞིབ་འཇུག་ཅིག་བྱས་ཡང་ཁ་ཤས་འདུག་འདས་པའི་ང་ཚོ་ལོ་སྤྱི་ལོ་2016་17་དེ་བ་ལ་བལྟས་པ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་སྐྱོན་བཏང་བའི་གི་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ཨ་ནི་ད་འདས་པའི་ལོ་2019་ནང་ལོགས་ལ་བལྟས་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ཡ་ཆེན་སྒར་གྱི་དགོན་སྡེ་ཁག་གཏོར་བཤིག་བཏང་ཡས་ཀྱི་གནས་ཚུལ་ཁྱབ་ཆེན་པོ་ཅིག་བྱུང་བ་རེད་བ། སྐབས་དེ་དུས་ད་ཅིག་དགོན་སྡེ་ཁག་ལ་ཡོད་པའི་གི་ཡང་གྲྭ་བཙུན་ཚོའི་གི་གནས་སྟངས་དང་དེ་འདྲའི་ཐོག་ལ་གནས་ཚུལ་ག་ཚོད་མཁོ་སྒྲུབ་བྱུང་ཐུབ་པ་ཡིན་ནོ། ད་སྤྱིར་བཏང་གི་ད་རྒྱ་ནག་ནང་ལ་དམ་དྲག་མང་པོ་ཞིག་ཡོད་དུས་ཙམ་པ་ལ། ཅིག་གནས་ཚུལ་ཆ་ཚང་བ་ཅིག་རག་ཡ་ད་ཁག་པོ་རེད། ཡིན་པ་ཡིན་ནའང་ད་མདོ་ཅིག་ལྟ་དུས་ཙམ་པ་ལ་ཕྱི་ཟླ་8་པ་གི་ནང་ནས་བཟུང་སྟེ་ད་ཅིག་དངོས་སུ་གསར་ལམ་ཁག་ལ་གནས་ཚུལ་ཁ་ཤས་ཅིག་ཐོན་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་རྒྱ་མི་གི་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ཡ་ཆེན་སྒར་གྱི་དགོན་གཞིས་ཅིག་ནི་ཁོ་ཚོ་རྩ་གཏོར་དང་ད་གྲྭ་ཤག་དེ་འདྲ་མང་པོ་ཅིག་རྩ་མེད་ཟིན། ཡང་ནི་ཅིག་གྲྭ་ཚང་དག་རང་ལ་ཡོད་པ་གི་གྲྭ་བཙུན་མང་པོ་ཅིག་ཡང་ནི་དགོན་པ་ནས་ཕྱིར་འཕུད་དང་། གྲྭ་བ་དེ་ཚོ་གྲྭ་བཙུན་དེ་ཚོ་གི་གྲངས་ཚོ་ལ་ཚད་འཛིན་གྱིས་ནི་བསྡད་ཆོག་གི་མ་རེད་ཟེར་ནས་ཕྱིར་འཕུད་བཏང་། ཕྱིར་འཕུད་བཏང་བ་ཙམ་དུ་མ་ཟད་ནི་ཅིག་ཁོ་ཚོ་ས་གནས་མ་འདྲ་གི་སོ་སོ་གི་ཡུལ་ཚོ་གི་བཀག་སྐྱིལ་ཁང་དེ་འདྲ་ལ་ཅིག་ནི་སྡུག་སྦྱོང་མནར་གཅོད་བཏང་བ་མ་ཟད། ཨ་ནི་ཅིག་ཏཱ་ལའི་རུ་ཚོགས་ལ་དགག་རྒྱག་བྱེད་དགོས་རེད་ཟེར་ཡ་གི་སློབ་གསོ་སྤེལ་བ་དང་། ཨ་ནི་ཅིག་ཏང་དང་ཨ་ནི་དམར་ཤོག་སྲིད་གཞུང་དེ་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་གི་དེ་འདྲའི་བསྟོད་གླུ་ལེན་གི་བཅུག་ཡ་དང་། དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ཤག་ད་ཁ་སང་རང་ད་ལྟ་ཟླ་བ་འདིའི་ནང་ལོགས་ལ་ད་ལྟ་ཡ་ཆེན་སྒར་ནས་བཙན་ཕུད་བཏང་ཡིན། ཨ་ནི་བཙུན་མ་བསོད་ནམས་གཡང་པ་ཟེར་ཡ་ཅིག་གིས་ཨ་ནི་ཅིག་རྒྱ་མི་གི་སྡུག་སྦྱོང་མནར་གཅོད་ལ་མ་བཟོད་པའི་དབང་གིས་ཨ་ནི་ཅིག་རང་སྲོག་བཅད་པའི་གནས་ཚུལ་དེ་འདྲ་ཡང་ཕྱི་ལོགས་ལ་ཐོན་ཤག་རང་སྲོག་བཅད་པའི་གི་གནས་ཚུལ་ལས་འཕྲོས་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་འདས་པའི་2019་ལོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ད་ཅིག་རྒྱ་ནག་གཞུང་གི་སྲིད་བྱུས་ལ་མ་བཟོད་པའི་ཐོག་ནས་རང་ལུས་མེར་སྲེག་གི་གནད་དོན་གཅིག་བྱུང་ཡོད་རེད་བ། རེད། ད་ཁྱོད་ནི་གོང་ནས་གསུངས་པ་དག་རང་རེད། ད་སྤྱིར་བཏང་གི་ད་2019་གི་ལོ་ད་ང་ཚོ་གི་ལག་སོན་བྱུང་བ་གི་རང་ལུས་མེར་སྲེག་གི་གནད་དོན་དེ་གཅིག་རང་གཅིག་ཆགས་ཀྱི་ཡོད་རེད། ད་ཡོན་ཏན་ལ་ཨ་ནི་ཕྱི་ཟླ་11་གི་ཚེས་26་ལ་ཨ་ནི་ཕ་ཡུལ་ད་ལྟ་རྔ་བ་རྨེ་རུ་མ་ནས་ཡིན་པ། དགུང་ལོ་24་ཡིན་པ་ཁོང་གི་རང་སྲོག་བཏང་ནས་ད་རང་སྐུ་ཚེ་མ་ཟིན་པ་རེད། ཡིན་པ་ཡིན་ན་ད་ང་ཚོའི་ལག་མ་འབྱོར་བ་ཙམ་ ཙམ་རེད་མ་གཏོགས། ཡང་ང་ཚོ་གི་རང་ལུས་མེར་སྲེག་གཅིག་རང་གཅིག་མ་གཏོགས་ཕྱོགས་ཡོད་མ་རེད། ག་རེ་ཟེར། བྱུང་ཡོད་མ་རེད་ལབ་ནས་སྡོམ་རྒྱབ་ཐུབ་ཡ་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཁ་སང་དེ་རིང་ད་ཚང་མ་ཧ་གོ་གི་རེད། ང་ཚོ་ཕྱི་ནང་གི་བཀག་སྡོམ་དེ་ཧ་ཅང་གི་ད་ཛ་དྲག་པོ་ཅིག་ཆགས་ཀྱི་ཡོད་རེད། དེ་རེད། ད་ནང་བཞིན་གི་ད་ང་ཚོ་གི་རང་སྲེག་དེ་2018ལོ་ཡར་འགྲོ་ཅིག་བལྟས་པ་ཡིན་ན་ཕལ་ཆེར་གྲངས་ཐོ་དེ་དྲུག་ཆགས་ཀྱི་འདུག་བསམ་གྱི་ཡོད། སྤྱི་ཡོངས་ཀྱི་ཆ་ནས་ད་2009ནས་བཟུང་ད་ལྟའི་བར་དུ་རང་ལུས་མེར་སྲེག་གི་གནད་དོན་དེ་154དེ་འདྲ་ཅིག་བྱུང་ཡོད་རེད། ད་འདི་ལོ་དམིགས་བསལ་གྱི་ད་ང་ཚོ་གི་ལག་ལ་སོན་པ་དང་ཟེར་གྱི་ར། གནས་ཚུལ་གྱི་རྒྱབ་ལྗོངས་ཚང་མ་ཧ་གོ་ནི་གི་གནས་ཚུལ་ག་རེ་འགྲོ་གི་འདུག་ལབ་པ་ཡིན་ན། ད་རྒྱ་ནག་གི་ནག་སེལ་ཞི་བཅོམ་གྱི་འོག་ནས་ད་བཙོན་འཇུག་ཁྲིམས་ཐག་བཅད་པའི་མི་57ཙམ་ཆགས་ཀྱི་འདུག་ཨ་ནི་འཛིན་བཟུང་བྱས་པ་41ཙམ་ཆགས་ཀྱི་འདུག་དེ་ནས་ད་ཆབ་སྲིད་བཙོན་པ་འདས་གྲོངས་སུ་ཕྱིན་པ་མི་གསུམ་ཙམ་ཆགས་ཀྱི་འདུག་ཨ་ནི་ཆབ་སྲིད་བཙོན་པ་གློད་གྲོལ་བཏང་བ་མི་གཅིག་ཙམ་ཆགས་ཀྱི་འདུག་ལགས་སོ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི། ད་ད་ལྟ་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གཞུང་གི་སྲིད་གཞུང་གི་ངོས་ནས་འདས་པའི་ལོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ད་སྤྱི་བཏང་དེ་སྔ་ནས་ཡོད་བཞིན་པ་ཞིག་རེད། ད་ས་མཚམས་ས་ཁུལ་ཁག་ལ་ཡང་གྲོང་ཚོ་གསར་རྒྱག་གི་ལས་གཞི་དེ་སྔ་ལོ་ཕལ་ཆེར་ཤུགས་ཆེ་རུ་བཏང་སོང་། རེད་རེད། ད་སྤྱིར་བཏང་དེ་འདྲ་བོ་ཅིག་མཚོན་པ་ཡིན་ན་ཟེར་དགོས་ཀྱི་རེད། ད་རྒྱ་ནག་གི་མཐའ་སྲུང་བརྟན་ལྷིང་ཟེར་ཡ་དེ་འདྲའི་ཅིག་གི་སྲིད་ཇུས་ཀྱི་འོག་ནས། ཨ་ནི་ཁོ་ཚོ་གི་ཅིག་ད་གཞིས་ཀ་རྩེ་རེད། སྐྱིད་རོང་རེད། དེ་འདྲའི་གི་ས་ཁུལ་ཁ་ཤས་ཅིག་ལ་ནི་ཅིག་གྲོང་ཚོ་དེ་འདྲ་གསར་རྒྱག་བྱེད་ཡ་གི་ལས་གཞི་འདྲ་བོ་ཅིག་སྤེལ་ཤག་ད་དེའི་གྲངས་ཐོ་འདྲ་བོ་དེ་ཕལ་ཆེར་2017ནས་20བར་དུ་640ཁ་ཤས་ཟིན་ན་ནི་འདྲ་བོ་ཅིག་རེད་ཤག་གྲོང་ཚོ་ཡོད། དེ་ནས་འདི་ད་ཁོ་ཚོ་གི་ལྟ་ཡི་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ལབ་ཡིན་ན། ཅིག་མཐའ་སྲུང་ཁག་ན་ཡོད་རྒྱུ་གི་མི་དེ་ཚོ་ལ་ད་དམིགས་བསལ་གི་ནི་ཅིག་དམར་ཤོག་གི་ལྟ་བ་དེ་ཤུགས་ཆེན་པོ་སྤེལ། ཤུགས་ཆེན་པོ་སྤེལ་བ་ཙམ་དུ་མ་ཟད། ཁོ་ཚོ་མཐའ་མཚམས་ན་ཡོད་དུས་ཙམ་པ་ལ་ནི་ཁོ་ཚོ་ཅིག་ད་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཟེར་དགོས་རྒྱུ་ར། དེ་སྒང་ལ་སོ་ཉུལ་གྱི་ལས་ཀ་བྱེད་མཁན་གྱི་དེ་འདྲའི་རྩ་འཛུགས་བྱས། ད་ག་ནང་བཞིན་གྱི་ཅིག་ཕྱི་ལོགས་ལ་ཁོ་ཚོ་གི་ཅིག་དྲིལ་བསྒྲགས་འདྲ་བོ་བྱས་ཟེར་དགོས་རྒྱུ་ར། ད་ཅིག་མཐའ་སྲུང་ན་ཡོད་མཁན་གྱི་བོད་མི་དེ་ཚོ་ལ་ཏང་ལ་བློ་དཀར་གི་ཡོད། ཕྱི་ལོགས་ལ་བལྟས་ཡང་བལྟས་བྱས། ཨ་ནི་ནང་ལོགས་ནས་ནི་ཅིག་ད་ལྟ་ཚང་མ་ངས་བཤད་ཡ་དེ་རེད། བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ་དེ་ལ་བཀག་སྡོམ་བྱེད་ཡ་དང་། ད་ཅིག་ལྟ་བ་རེད། བསམ་བློ་རེད། སློབ་གསོ་རེད། ཁྱོན་ཡོངས་ཀྱི་ཆ་ནས་ད་ཅིག་མཐའ་མཚམས་ཀྱི་མི་དེ་ཚོ་རང་བཞིན་གྱིས་ད་ཅིག་རྒྱ་མི་རང་ལ་བསྒྱུར་ཡ་གི་ཁོ་ཚོ་སྲིད་ཇུས་དེ་འདྲ་ཅིག་གི་འོག་ནས་ད་ལྟ་གྲོང་ཚོ་གསར་རྒྱག་གི་ལས་གཞི་དེ་འགོ་ཚུགས་ཡིན་པ་འདྲ། ད་ལྟ་རྒྱ་ནག་གི་སློབ་གསོ་དྲིལ་བསྒྲགས་དང་མཐུད་བྱས་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་ནག་གིས་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཟེར་གྱི་ད་ལྟ་ཅིག་སྲིད་ཇུས་ཅིག་ལག་བསྟར་བྱེད་ཀྱི་འདུག་དེ་ཡང་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་ན། ད་སྤྱིར་བཏང་གི་རྒྱ་ནག་གི་ད་བོད་ནང་ལ་ཆབ་སྲིད་ཀྱི་སློབ་གསོ་སྤེལ་ཡ་ཟེར་ཡ་དེ་ད་ཞིང་ཆེན་རིམ་པ་དང་རྫོང་རིམ་པ་དང་ཁུལ་རིམ་པ་དང་གྲོང་སྡེ་རིམ་པ་མང་པོ་ཅིག་ལ་ད་ཁོ་ཚོ་གི་ཅིག་དམར་ཤོག་གི་མི་དེ་འདྲ་ཆེད་དུ་བཏང་བྱས་ནི་རྩ་འཛུགས་བྱས་བྱས་ནི་སྤེལ་གི་ཡོད་རེད། ཁ་སང་གི་ད་ལྟ་སྤྱི་ཟླ་11གི་ནང་ལོགས་ལ་ནི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཚོགས་ཆེན་གྱི་སྐབས་སུ་གཏན་འབེབས་བྱས་ཡ་དེ་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་ཡ་དེ་རེད། ད་དེའི་ནང་ནས་ང་ཚོ་རྩ་བ་འདྲ་བོ་དེ་ལས་སོང་བ་ཡིན་ན། ད་ཅིག་བོད་མི་ཡོངས་ཀྱི་ནི་ཅིག་དམར་ཤོག་གི་ལྟ་བ་དེ་གལ་ཆེན་པོ་ཡིན་པ་དང་། ད་ཁ་སང་དེ་རིང་ཁོ་ཚོ་གི་བསྒྲགས་བསྡད་པའི་ཀྲུང་གོ་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཟེར་གི་ཡོད་ན་འདྲ། ཞི་ཅིན་ཕིང་གི་དགོངས་པ་ཟེར་གི་ཡོད་ན་འདྲ། ད་དེ་གཙོ་བོ་བཞག་ནས་ནི་ཅིག་ད་བོད་རིགས་འདུས་སྡོད་ཀྱི་སློབ་གྲྭ་རེད། ཨ་ནི་དགོན་སྡེ་གྲྭ་ཚང་རེད། ད་སྤྱི་ཡོངས་ཀྱི་སྤྱི་ཚོགས་སྒང་ལ་ཨ་ནི་ཅིག་རྒྱ་མི་གི་དམར་ཤོག་གི་ལྟ་བ་དེ་ཤུགས་ཆེན་པོ་སྤེལ་ཡ་དང་། ད་དེ་ཚོ་ལ་ཤུགས་ཆེན་པོ་སྤེལ་ནས་ཨ་ནི་ཅིག་སྣེ་འདྲེན་བྱེད་ཡ་གི་མི་སྣ་དེ་འདྲ་ཡོད་ན་བྱ་དགའ་སྤྲད་ཡ་དང་། ཨ་ནི་ཅིག་སྲིད་གཞུང་གི་བཀའ་རྒྱ་དང་དེ་འདྲ་ལ་ཡང་རྩིས་མེད་བཏང་གི་མི་དེ་འདྲ་བྱུང་ན་དེ་ལ་ཡང་དམིགས་བསལ་གྱི་ཉེས་པ་བཏང་ཡ་འདྲ་བོ། ད་རྩ་བའི་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་དང་འབྲེལ་ནས་ད་ལོ་2019གི་ནང་ལོགས་ལ་ད་ལྟ་རྒྱ་གར་གྱི་གསར་འགོད་པ་ཁ་ཤས་ཅིག་ད་ཕལ་ཆེར་སྤྱི་ཟླ་8པ་ཡིན་བསམ་སོང་། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཁུལ་དུ་བ་ལ་ཁོ་ཚོ་ལྟ་སྐོར་ཅིག་འགྲོ་དུས་ཙམ་པ་ལ་གཞིས་ཀ་རྩེ་གི་གྲོང་ཚོ་ཅིག་གི་ནང་ལོགས་ལ་ཨ་ནི་ཁོ་ཚོ་ད་ལྟ་རྒྱ་ནག་གི་ཆེད་དུ་ད་རྩ་འཛུགས་བྱས་ཀྱི་ང་ཚོ་མི་རིགས་བསྲེས་སྦྱོར་གྱི་གཉེན་སྒྲིག་བྱེད་ཡ་དེ་འདྲ་ཅིག་ལ་ཨ་ནི་ཁོ་ཚོ་སྐུལ་སློང་ཤུགས་ཆེན་པོ་བྱེད་ཀྱི་འདུག་ཟེར་ནས་གནས་ཚུལ་ཅིག་ཕྱི་ལ་ཐོན་ཤག་གནས་ཚུལ་དེའི་ནང་ནས་ཨ་ནི་ཅིག་གཞིས་ཀ་རྩེ་གི་གྲོང་ཚོ་གཅིག་གི་ནང་ལ་ཁྱིམ་ཚང་500ཡོད་པ་ཡིན་ན་10%དེ་ཨ་ནི་ཅིག་མི་རིགས་བསྲེས་སྦྱོར་གྱི་གཉེན་སྒྲིག་བྱེད་མཁན་ཡིན་པ་དང་། དེ་ཡང་གཞུང་གི་ངོས་ནས་དཔེ་དེ་དམིགས་བསལ་གྱི་གུན་གསབ་སྤྲད་ཀྱི་ཡོད་པ་དང་། ད་ཏང་ལས་དམག་གསུམ་ཟེར་ཡ་ཅིག་ཡོད་ར། ཏང་གི་ནང་ལ་ཞུགས་ཡ་དང་ལས་ཀ་རག་ཡ་དང་། ཨ་ནི་དམག་མིའི་ནང་ལ་འཛུལ་ཞུགས་བྱེད་ཡ་དང་། དེ་འདྲའི་གི་སྒང་ནས་ད་དམིགས་བསལ་གྱི་ཆ་རྐྱེན་མང་པོ་སྤྲད་བྱས་ཨ་ནི་ཅིག་སུ་གི་ད་མི་རིགས་མཐུན་སྒྲིལ་ཟེར་ཡ་དེ་ཁོ་ཚོ་གི་ཤུགས་ཆེན་པོ་བསྒྲགས། དེ་འདྲའི་ཅིག་གི་འོག་ནས་ཨ་ནི་ད་ཁྱོན་ཡོངས་ཀྱི་བོད་པ་གི་སྤྱི་ཚོགས་དེ་ཨ་ནི་ཅིག་རྒྱ་མི་ལ་བསྒྱུར་ཡ་གི་ཁོ་ཚོ་དེ་འདྲའི་སྲིད་ཇུས་ཅིག་ལག་བསྟར་བྱེད་ཀྱི་ཡོད་ས་རེད། མཐའ་མ་དེ་ལ་ད་འདས་པའི་ལོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ད་རྒྱ་ནག་དམར་ཤོག་བཙུགས་བྱས་ལོ་70བྱས་བྱས་ནས་ད་དུས་ཚོད་གནད་འགག་མང་པོ་ཅིག་འཁེལ་བསྡད་ཀྱི་ཡོད་རེད་བ། སྤྱི་ཡོངས་ནས་ད་རྒྱ་ནག་གཞུང་གི་དམ་དྲག་དང་འབྲེལ་བའི་ཐོག་ནས་བོད་ནང་གི་གནས་ཚུལ་དེ་སྡོམ་ཞིག་བརྒྱབ་པ་ཡིན་ན། ད་དམིགས་བསལ་གྱི་2019འདྲ་བོ་མཚོན་པ་ཡིན་ན། ད་དམར་ཤོག་སྲིད་གཞུང་དེ་བཙུགས་ནས་ལོ་70འཁོར་བ་དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་རྒྱ་མི་གི་བཅིངས་འགྲོལ་དམག་མི་དེ་བོད་ལ་ཕེབས་དུས་ད་བོད་ས་བཙན་བཟུང་བྱས་ནས་ལོ་60འཁོར་ཡ་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གནམ་བདེ་སྒོ་མོ་ཆེ་གི་དྲུག་བཞི་དོན་རྐྱེན་གྱི་འོག་ནས་ད་སློབ་ཕྲུག་སྟོང་ཕྲག་མང་པོ་གི་དམར་གསོད་བཏང་ཡ་གི་དུས་དྲན་ཅིག་ཆགས་ཀྱི་ཡོད་དུས་ཙམ་པ། ད་རང་བཞིན་གྱི་དུས་དྲན་མང་པོ་ཅིག་ཟུམ་ཟུམ་གྱི་ལོ་གཅིག་ཡིན་དུས་ཙམ་པ་ལ་ད་ཡང་ཅིག་སྔར་ལས་ལྷག་དམ་དྲག་བྱེད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཁ་སང་དེ་རིང་ང་ཚོ་འདུག་སེ་གསར་འགྱུར་གྱི་ནང་ལྟ་བ་ཡིན་ན། ཅིག་ད་བོད་ནང་ནས་སྐད་འཕྲིན་གྱི་སྒང་ལ་ཅིག་ཐད་གཏོང་བྱེད་མ་ཆོག་པ་ཟེར་ཡ་འདྲ་བོ་དང་། སྐད་འཕྲིན་གྱི་ནང་ནས་ཕྱི་ལོགས་ལ་བོད་ཀྱི་སྐད་ཡིག་དང་འབྲེལ་བའི་གནས་ཚུལ་གང་བྱ་བཞིན་ནས་བཙོན་འཇུག་བྱེད་ཡ་དང་། དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་དུས་ཙམ་པ་ལ། རང་བཞིན་གྱིས་ད་ཅིག་སྔོན་མ་དང་བསྡུར་བ་ཡིན་ན་2019གི་ལོ་དེ་ད་ཅིག་རྒྱ་ནག་གི་བོད་ས་ཡོངས་ལ་ཅིག་སྟངས་འཛིན་བྱས་ཏེ་ཤུགས་ཆེ་རུ་འགྲོ་ཡོད་པའི་རྣམ་པ་འདྲ་བོ་ཅིག་སྟོན་གྱི་འདུག་ལགས་ལགས། སྐྱབས་ལགས། ཨ་ནི་ད་རེས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། རྣམ་པ་ཚོས་ད་ལྟ་གོང་དུ་གསན་གཟིགས་གནང་པ་འདི་འདས་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་གནས་ཚུལ་ཆེ་ཁག་ལ་བསྐྱར་ཞིབ་ཞུས་པའི་ལས་རིམ་འདི་རེད། མཚམས་འདི་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འགྱུར་མེད་ལགས་དང་ལྷན་དུ་འདས་ལོའི་བཙན་བྱོལ་ནང་གི་གནས་ཚུལ་ཆེ་ཁག་གི་ཐོག་ལ་ཡང་ང་ཚོ་གླེང་མོལ་ཁག་ཅིག་ཞུ་གི་ཡིན། རྩ་བའི་འདས་ལོའི་བཙན་བྱོལ་ནང་གི་གནས་ཚུལ་ཡོངས་གྲགས་ཆེ་ཤོས་འདི་ཁ་མཆུ་ཨང་20་ཐམ་པ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་མཆུ་ཨང་20་ཐམ་པ་འདི་ཡིན་པ་ཡིན་ན་ཨ་རི་དོན་གཅོད་ཟུར་པ་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བྱས་འཛིན་སྐྱོང་བཀའ་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡར་གཏུགས་པའི་གནད་དོན་དེ་ཆགས་ཀྱི་ཡོད་རེད། ཨ་ནི་འགྱུར་མེད་ལགས། ད་གནད་དོན་འདིའི་ཐོག་ལ་སྤྱི་ཡོངས་ནས་ཅིག་ཇི་ལྟར་ཞིག་བལྟས་པ་ཡིན་ན། ད་ད་ལྟ་རྡོ་རྗེ་ལགས་གསུངས་ནང་བཞིན་རེད། བཙན་བྱོལ་ནང་གི་ད་གནད་དོན་མང་པོ་ཞིག་བྱུང་ཡོད་རེད་དེ། དེའི་ནང་ནས་ད་མང་ཚོགས་ནས་ཅིག་དོ་སྣང་ཆེན་པོ་གནང་བསྡད་དེ་ཁ་མཆུ་ཨང་20་པ་དེ་ཆགས་བསྡད་ཡོད་རེད་བ། ད་ཁ་མཆུ་ཨང་20་པ་དང་འབྲེལ་བྱས་ནས་ད་ངས་ག་རེ་ཞུ་དགོས་བསམ་སོང་ལབ་ན་ར། ད་དེའི་ཁ་མཆུ་དེའི་གི་བརྒྱུད་རིམ་ནང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལ་ཅིག་ཞུ་གཏུག་གི་ད་རིམ་པ་ཞིག་ཚོགས་ཡོད་རེད་བ་ལ། དེའི་དེ་ཨ་ནི་ཕྱི་ཟླ་6་པའི་གི་ཚེས་5་ནས་དབུ་འཛུགས་གནང་བྱས་ནས་དང་ཤོས་དེ་ག་རེ་བྱས་ལབ་ན་གནད་དོན་གསལ་བཟོ་གི་ཉན་ཞིབ་གཅིག་བྱས་ར། ཨ་ནི་ད་ག་ནང་བཞིན་གྱི་གནད་དོན་གཏན་འབེབས་ཀྱི་ཉན་ཞིབ་གཉིས་བྱས། ཨ་ནི་ཞིབ་དཔྱོད་ཀྱི་ཉན་ཞིབ་དགུ། ཁྱོན་ཉན་ཞིབ་12་ཚོགས་ཤག་ར། ཨ་ནི་ད་མཐའ་མའི་གི་བཅད་ཁྲ་ཞིག་བཏང་ཡོང་བྱུང་བ་ར། ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ཨ་ནི་ཕྱི་ཟླ་10་པའི་གི་ཚེས་14་ཉིན་མོ་ལ་འདུག་སེ་གསལ་བསྒྲགས་གནང་ཤག་བཅད་ཁྲའི་ནང་ལ་ག་རེ་འཁོད་ཡོད་རེད། ད་སྐབས་དེ་དུས། ད་བཅད་ཁྲའི་ནང་ལ་ག་འདྲ་འདྲ་བོ་ཞུས་ཤག་ལབ་ན་ར། ད་དོན་ཚན་མ་འདྲ་བཞི་འདྲ་བོ་ཆགས་བསྡད་འདུག་ར། གཅིག་དེ་ཨ་ནི་གཅིག་ད་བཀའ་ཤག་གི་ངོས་ནས་གཅིག་ཁ་གཡེང་ལ་གོ་ནོར་ཐེབས་པའི་དབང་གིས་ཨ་ནི་གཅིག་སྤེན་པ་ཚེ་རིང་གི་འཇོན་ཐང་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གི་བཟང་སྤྱོད་རེད། དེ་གའི་དེ་ལ་ཡ་ཨ་ནི་གཅིག་མ་ཉེས་ཁ་གཡོག་ཞུ་བ་གི་ཐག་གཅོད་གཅིག་བྱས་ར། གཉིས་པ་དེ་ལ་ཨ་ནི་ད་ཅིག་བཀའ་ཤག་གི་ངོས་ནས་ཞུ་སྦྱོར་བ་ལ་ཡ་བཟོད་གསོལ་ཞུ་རྒྱུ་ཡིན་ལབ་ཀྱི་བརྗོད་བྱ་ད་ག་རང་འཁོད་པའི་ཐོག་ནས་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ལ་ཡ་དབྱིན་བོད་གཉིས་ཀྱི་ཐོག་ནས་དགོངས་སེལ་ཞུ་དགོས་ཀྱི་ཡོད་ལབ། གསུམ་པ་དེ་ལ་ག་རེ་ཟེར་ལབ་ན། ད་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱི་ཁྲིམས་རྩོད་པ་བྱུང་བ་ཁོ་རང་གི་གླ་ཡོན་གྱི་ཆེད་དུ་98,000་ཅན་འབུལ་དགོས་ཀྱི་ཡོད། ར། ཨ་ནི་ད་མཐའ་མ་དེ་ལ་ག་རེ་ཞུས་ཤག་ལབ་ན་ར། རྩོད་ལེན་པ་དང་ཞུ་སྦྱོར་བ་གཉིས་ཆ་གི་ངོས་ནས་ད་བོད་མི་གི་ཆིག་སྒྲིལ་དེ་འདུག་གནས་ཡ་ལ་ཨ་ནི་ཅིག་འབད་བརྩོན་གནང་དགོས་ཡོད། དེ་འདྲ་རོ་ཞིག་རེད། མང་ཚོགས་ཀྱི་ངོས་ནས་ད་གནས་ཚུལ་འདིའི་ཐོག་ནས་ང་ཚོ་སྤྱི་ཚོགས་ཀྱི་ངོས་ནས་ཅིག་སློབ་གསོ་བླང་དགོས་ཡ་འདྲ་བོ་ཅིག་ད་དེ་འདྲ་ག་རེ་གཟིགས་སོང་། དེ་ག་ཚོད་ག་འདྲ་རོ་ཆགས་འདུག་མ་འདྲ་གཉིས་རོ་ཆགས་བསྡད་ཀྱི་འདུག་ར། གཅིག་དེ་ཨ་ནི་ཅིག་དགྲ་དགའ་གཉེན་སྡུག་གི་ངོ་བོ་ལ་གཟིགས་བསྡད་མཁན་གཅིག་བྱས་ར། གཅིག་དེ་ལ་ཨ་ནི་ཅིག་མང་གཙོའི་རྒྱལ་ཁ་ལ་ངོས་འཛིན་གྱི་ཐོག་ནས་ཨ་ནི་ཅིག་གཟིགས་ཕྱོགས་བྱས། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ར། ད་ང་རའི་ངོས་ནས་བསམ་ཚུལ་ཅིག་ཞུས་པ་ཡིན་ན་ར། ད་ལྟ་རྒྱལ་བ་རིན་པོ་ཆེ་གིས་མང་གཙོ་དེ་གསོལ་རས་གནང་བ་ལ་བརྟེན་ནས་ཨ་ནི་ཅིག་ཁ་མཆུ་ཨང་20་པ་དེའི་གི་བརྒྱུད་བྱས་ནས་ཨ་ནི་ཅིག་མང་གཙོའི་གི་ལམ་ལུགས་དེ་ལག་བསྟར་གནང་ཡ་ཚགས་ཚུད་དུ་འགྲོ་ཡ་ཅིག་ར། ད་ག་ནང་བཞིན་གྱི་ཅིག་མང་གཙོའི་གི་ཐོབ་ཐང་དེ་སོ་སོས་ལོངས་སུ་སྤྱོད་ཡ་ལ་མང་གཙོའི་གི་འགན་དབང་ཅིག་ཡོད་རེད་ར། འགན་དབང་དེ་ག་འདྲས་ཅིག་མེད། གོ་རྟོགས་ཆེ་རུ་འགྲོ་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་མང་ཚོགས་ཀྱི་ཁྲོད་ལ་ཡང་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་ལ་དོ་སྣང་ལ་ཡ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཁྲིམས་ཀྱི་ཐོག་ལ་གོ་རྟོགས་ཡག་པོ་ཆགས་རེད་བསམ། ལགས་སོ། དེ་ནས་འཕྲོས་ནས་ད་འདས་ལོའི་བཙན་བྱོལ་ནང་གི་གནས་ཚུལ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ཅིག་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་ནང་ལོགས་ལ་ཤེས་ཡོན་ཚོགས་ཆེན་ཅིག་ཚོགས་པ་རེད། དེ་ནས་ཕ་མའི་ཚོགས་ཆེན་ཅིག་ཚོགས་པ་རེད། དེ་ནས་སྐུའི་བླ་ཆེན་རྣམ་པ་ཚོས་ཀྱི་ཆོས་ཚོགས་ཅིག་ཚོགས་རེད། དེ་ནས་དམིགས་བསལ་ཚོགས་ཆེན་ཚོགས་པ་རེད། ད་འདི་མ་ཡིན་པའི་གི་ཅིག་ཐད་ཀར་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ཐོག་ནས་སྤྱི་ཟླ་5་པའི་ནང་ལོགས་ད་ལྟ་རྒྱལ་ས་རི་ག་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་འཐུས་མི་ཚོས་ཀྱི་ཚོགས་འདུ་ཅིག་ཚོགས་གནང་བ་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ཅིག་ཚོགས་ཡོད་རེད། ཚོགས་འདུ་འདི་གཉིས་ཀྱི་ནང་ལོགས་ལ་ཅིག་གྲོས་ཆོད་དམིགས་བསལ་ག་ཚོད་ཅིག་གཏན་འབེབས་བྱུང་ཡོད་རེད། འགྱུར་མེད་ལགས་ཀྱིས་གྲོས་ཆོད་དེ་ཚོའི་ནང་ལོགས་གནད་འགག་ག་རེ་ག་རེ་འདྲ་བོ་ཞིག་གཟིགས་སོང་། ད་དེའི་ནང་ལོགས་ལ་ཨ་ནི་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་ཆ་བཞག་པ་ན་ཨ་ནི་གྲོས་ཆོད་མ་འདྲ་བ་བརྒྱད་ཅིག་བཞག་ཤག་ར། ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཐེངས་དྲུག་པ་དེ་གི་ཐོག་ལ་ཆ་བཞག་པ་ན་གྲོས་ཆོད་14་བཞག་ཤག་ར། ད་དེ་གྲོས་ཆོད་ནང་ལོགས་ནས་གལ་ཆེ་བ་འདྲ་བོ་ཅིག་མར་ཅིག་ཞུ་བ་ན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་ཡ་ཨ་ནི་ཅིག་བླ་སྤྲུལ་ཡང་སྲིད་ངོས་འཛིན་དེའི་ཐོབ་དབང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཨ་ནི་གི་དགའ་ལྡན་ཕོ་བྲང་གི་དབང་ལྡན་འགན་འཛིན་མི་སྣ་དེ་ག་དེ་ལ་ཡོད། གཞན་པ་སུ་ག་ཅིག་ལ་ཐོབ་ཐང་མེད་ལབ་ཡ་གཅིག་བྱས། གཉིས་པ་དེ་ཨ་ནི་ཅིག་བོད་ཀྱི་ཁོར་ཡུག་དང་འབྲེལ་བྱས་ནས་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་ཡ་གླེང་མོལ་ཞུ་དགོས་འདུག་ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་གི་ཐོག་ལ་རྒྱ་གར་གཞུང་གིས་ད་ད་ལྟ་གཟེངས་རྟགས་ཆེ་ཤོས་བྷ་རཏ་རཏ་ན་ལབ་ཡ་ཅིག་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་འདུག་ལབ་ཡ་གི་གྲོས་ཆོད་ཅིག་གལ་ཆེན་པོ་ཅིག་ཆགས་བསྡད་འདུག་ར། མཉམ་དུ་ལ་བོད་རྒྱ་ཞི་མོལ་དེ་ཨ་ནི་ཅིག་མུ་མཐུད་ནས་བསྐྱར་གསོ་གནང་དགོས་འདུག་ལབ་ཡ་གི་དེ་ཅིག་གྲོས་ཆོད་ཅིག་གལ་ཆེ་བ་དེ་ཚོ་ཚོགས་འདུ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཡོངས་གྲགས་ཆེན་པོ་གཅིག་དེ་5་དང་50འི་ཚོགས་འདུ་དེ་ཆགས་བསྡད་ཡོད་རེད་བ། འདས་ལོའི་ནང་ལོགས་ལ་ཡིན་པ་ཡིན་ན་5་དང་50འི་ཚོགས་འདུ་ཚོགས་ཡོད་རེད། འགྱུར་མེད་ལགས་ཀྱིས་ཚོགས་འདུ་དེ་ཚོའི་ཐོག་ལ་གནས་ཚུལ་ཁུར་ཕྱོགས་སྒྲིག་ཞུས་ཡོད་རེད། སྐབས་དེ་དུས་ཅིག་ཚོགས་འདུ་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་གཞོན་སྐྱེས་ཀྱི་ངོས་ནས་བསམ་ཚུལ་ག་རེ་རེ་བྱུང་འདུག། ལྔ་དང་50་གི་ད་ལྟ་ཚོགས་ཆེན་གཉིས་པ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་གཞོན་སྐྱེས་མང་ཆེ་བ་གིས་ད་དགོངས་ཚུལ་གལ་ཆེ་ཤོས་ལ་དེ་ད་ངས་ཀྱི་ག་རེ་མཐོང་གི་འདུག་ལབ་ན་ར། ཁོང་ཚོའི་དགོངས་ཚུལ་ནང་ལ་ཚོགས་འདུའི་སྐབས་སུ་ཚོགས་བསྡད་ཀྱི་ད་ཅིག་བཀའ་མོལ་མང་པོ་ཅིག་ཡོང་འདུག་གོ་ར། དེ་གའི་དེ་ནང་ལོགས་ནས་བོད་ནང་ལ་ཡོད་དེ་གི་བོད་མི་ཅིག་གོ་ར། ཁོ་རང་ཚོ་གི་བསམ་ཚུལ་དེ་འདྲ་མིན་ཅིག་སླེབས་དགོས་འདུག་ད་ལྔ་དང་50་གཞོན་སྐྱེས་ཚོགས་ཆེན་དེའི་ནང་ལ་ཆ་བཞག་པ་ན་ད་དམིགས་བསལ་གྱི་དགེ་འདུན་པ་དང་བཙུན་མ། ད་ག་ནང་བཞིན་གྱི་བོད་རིགས་ཡིན་པ་ཅིག་ཁ་ཆེ། ཁ་ཆེ་བོད་རིགས་བྱས། ཨ་ནི་ད་ག་ནང་བཞིན་ཡེ་ཤུའི་བོད་རིགས། དེ་འདྲའི་གི་གཞོན་སྐྱེས་ཁྱོན་སླེབས་ཐུབ་ཡོད་ས་མ་རེད་ད་ལྟ་བར། དེ་གའི་དེ་ཡིན་གཅིག་མིན་གཅིག་སླེབས་དགོས་འདུག་ལབ། ཁོང་ཚོའི་གི་བཀའ་མོལ་ཞིག་ཡོད་ས་རེད། ད་དེ་མ་ཡིན་པའི་གི་བཙན་བྱོལ་ད་འདས་ལོའི་གི་བཙན་བྱོལ་ནང་ལོགས་ཀྱི་གནས་ཚུལ་ཆེ་ཁག་ཅིག་ག་རེ་གཟིགས་ཀྱི་འདུག་ད་གྲོས་ཚོགས་དེ་ཆགས་འདུག་ལ། ད་ང་རང་ཚོས་ད་ལྟ་ལོ་ལྟར་རེ་བཞིན་ལོ་གཅིག་གི་ནང་ལ་སྔོན་རྩིས་གྲོས་ཚོགས་ལབ་ཅིག་ད་ཨ་ནི་ཞིག་ལས་བསྡོམས་གྲོས་ཚོགས་ལབ་ཅིག་སྤྱི་ཟླ་3པའི་ནང་དང་སྤྱི་ཟླ་9པའི་ནང་ཚོགས་བསྡད་ཡོད་རེད་བ། ད་དེ་གྲོས་ཚོགས་ཀྱི་ཚོགས་འདུ་དེ་ཆགས་བསྡད་ཡོད་རེད་བསམ། གྲོས་ཚོགས་ཚོགས་འདུ་དེ་ནས་ང་ཚོ་ཕྱིར་ལྟ་ཞིག་བལྟས་པ་ཡིན་ན། ད་གྲོས་ཚོགས་དེའི་ནང་ལོགས་ལ་ད་གཅིག་དེ་སྔོན་རྩིས་གྲོས་ཚོགས་དེ་ཆ་བཞག་པ་ན་དེ་ནང་ནས་སྔོན་རྩིས་གཏན་འབེབས་གནང་ཡ་དེ་ར་གལ་ཆེ་ཤོས། གཉིས་པ་དེ་ལ་ད་གྲོས་ཚོགས་ཀྱི་ནང་ལ་ད་ད་ལོའི་ཆ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ད་ལྟ་བཀའ་ཤག་དེ་གས་རེད་བ། གྲོས་ཚོགས་ནང་ལ་བཀའ་བློན་གྱི་འོས་མི་ཞིག་མིང་འདོན་གནང་། དེ་ལ་ཡང་གྲོས་ཚོགས་ཀྱི་གསང་བའི་འོས་ཤོག་འཕངས། འཕངས་བྱས་ནས་ཨ་ནི་ཅིག་50%ལོན་དང་མ་ལོན་གྱི་གླེང་གཞི་གཅིག་ལ་བརྟེན་ནས་འདེམས་ཐོན་བྱུང་བའི་བཀའ་བློན་དེ་འདུག་བྱས་ནས་བཀའ་བློན་གྱི་ལས་ཁུར་བཞེས་མ་ཐུབ་པ་དང་དམ་འབུལ་ཞུ་མ་ཐུབ་པ་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། དེ་གཉིས་དེ་གལ་ཆེ་ཤོས་རེད་ཅེས་ངས་མཐོང་། དཀའ་ངལ་དེ་ཚོ་ཡང་མ་འོངས་པ་ལ་བསྐྱར་དུ་མ་ཡོང་ཡ་གི་ཡང་ཅིག་ཐབས་ལམ་འདྲ་བོ་ལམ་ཁ་ག་རེ་གཟིགས་ཀྱི་འདུག་ད་ན་ནིང་ལོའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་ཟླ་4པའི་ནང་ལ་ཁོང་རང་ཚོས་ཀྱི་འདུག་བྱས་ནས་གསལ་བསྒྲགས་སྤེལ་ཡོད་ར། གསལ་བསྒྲགས་སྤེལ་བའི་ནང་ལོགས་ལ་ག་རེ་བྲིས་ཡོད་ལབ་ན། བཅའ་ཁྲིམས་དང་མཐུན་པའི་གནང་ཕྱོགས་ཤིག་མ་བྱུང་གི་བར་དུ་ཨ་ནི་ཅིག་དམ་འབུལ་དང་ལས་ཁུར་དེ་ཞུ་ཐུབ་མ་རེད་ལ། ད་དེ་འདྲའི་ཞུ་ཡོང་དུས་སྐབས་སུ་ད་ད་ལྟའི་བཙན་བྱོལ་སྤྱི་ཚོགས་དེའི་ནང་ལ་ཡང་བཅའ་ཁྲིམས་རིན་པོ་ཆེ་ལབ་ཡ་ཅིག་ཡོད་དེ་ར། བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ཨ་ནི་ཅིག་ད་ལྟའི་གི་ད་སྒྲིག་འཛུགས་ཀྱི་འོག་ལ་ཡོད་བསྡད་པའི་གི་ཨ་ནི་ཅིག་རང་དབང་ཅན་གྱི་སྡེ་ཚན་མང་པོ་ཅིག་ཡོང་གི་ར། ཁོ་རང་ཚོ་ལ་ཨ་ནི་ཅིག་ད་དབང་ཚད་ཅིག་ཡོང་གི་ར། དེ་གའི་གི་ཐོག་ལ་ཡང་གསལ་ཁ་ཅིག་མེད་པ་ཅིག་སྟོན་ཡོང་གི་རེད་བསམ་གྱི་འདུག་ར། དེའི་གསལ་ཁ་བཟོ་ཡ་གི་སློབ་གསོ་ཅིག་རག་བསྡད་ཡོད་རེད་བསམ་གྱི་འདུག་སྤྱི་ཟླ་3པའི་གི་གྲོས་ཚོགས་དེ་མ་ཡིན་པ་སྤྱི་ཟླ་9པའི་གྲོས་ཚོགས་དེ་ཡིན་པ་ཡིན་ན་གཙོ་ཆེ་ཤོས་ལྷན་ཁང་ཁག་གི་ལས་བསྡོམས་ཐོག་ལ་ཡ་ཨ་ནི་གྲོས་བསྡུར་གནང་ཡ་དེ་ཆགས་ཀྱི་ཡོད་རེད་བ། ཡང་དེ་མ་ཡིན་པའི་གི་སྐབས་དེ་དུས་ལས་རིམ་གལ་ཆེ་འདྲ་བོ་ཅིག་ག་རེ་བྱུང་ཡོད་རེད། སྤྱི་ཟླ་9པའི་ལས་བསྡོམས་གྲོས་ཚོགས་དེའི་ནང་ལོགས་ལ་ཡང་ལས་བསྡོམས་ལས་འཕྲོས་པའི་གི་ཡང་ཅིག་གལ་ཆེ་བ་དེ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་གི་ལ་དྭགས་པོ་བསོད་ནམས་ནོར་བུ་ལ་འདུག་སེ་བསྐོ་བཞག་གནང་ཡོད་ར། ད་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་པ་གཞན་ཅིག་ཡང་བསྐོ་བཞག་གནང་ཤག་ད་ནང་བཞིན་གྱི་ཨ་ནི་ཅིག་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཀྱི་ཐད་ལ་ཡང་དཔེ་ཟུར་དབང་འདུས་ཚེ་རིང་ལགས་ཡང་འདུག་སེ་བསྐོ་བཞག་གནང་ཤག་ཞུ། སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་ད་ཅིག་གནད་འགག་ཡང་གལ་ཆེ་འདྲ་བོ་གཅིག་དེ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དངུལ་ཁང་ལྟ་བུའི་གི་ལས་གཞི་འདི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཞེས་བྱས་ནས་དུ་གཏན་འབེབས་བྱུང་བ་རེད་བ། དེ་བྱུང་བའི་གི་གཞུག་གུ་དེ་ལ་ཡ་ད་སྔ་ལོའི་གི་འགོ་སྟོད་ཙམ་པ་ལ་ཡ་རྒྱ་གར་དབུས་གཞུང་Reserve Bank of India དངུལ་ཁང་ནས་ད་ཅིག་བུན་གཡར་གྱི་ལས་གཞི་དངོས་སུ་ལག་བསྟར་ཆོག་པའི་གི་ཁྲིམས་མཐུན་ལག་འཁྱེར་ཐོབ་ཡོད་རེད། ལག་འཁྱེར་ཐོབ་པའི་རྗེས་ལ་ད་གནད་འགག་གཅིག་དེ་འདི་རེད་དྲན་གྱི་ཡོད། ད་སྔ་ལོ་འབྲེལ་ཡོད་ལས་བྱེད་རྣམ་པ་གཉིས་ཨ་རི་དང་ཡུ་རོབ་ཁུལ་ལ་ཡང་ཕེབས་པ་རེད་བ། ཨ་ནི་ད་དེ་མ་འཛུགས་ཀྱི་ལས་གཞི་རང་ཆེད་དུ་ཕེབས་བྱས་ནས་ཨ་རི་ཁུལ་ནས་ཡིན་པ་ཡིན་ན་ཨ་སྒོར་ས་ཡ་1་རག་ཤག་དེ་ནས་ཡུ་རོབ་ཁུལ་ནས་ཡིན་པ་ཡིན་ན་ཨ་ནི་སུད་སྒོར་ས་ཡ་1་ལྷག་ཅིག་མ་འཛུགས་གནང་མཁན་བྱུང་ཤག་ད་ཡིན་པ་ཡིན་ནའི་མ་འོངས་པ་ད་ང་ཚོ་འབྱུང་འགྱུར་འདས་པའི་གི་ལོ་འདིའི་ནང་ལོགས་ལ་ཡང་ཨོ་སི་ཀྲོ་ལི་ཡ་ཁུལ་དང་ཡང་བོད་རིགས་གནས་སྡོད་ཀྱི་ས་ཁུལ་གཞན་ཁག་ལ་ཡང་ཕེབས་བྱས་ནས་ཡང་འདིའི་ལས་གཞི་དེ་མུ་མཐུད་ནས་རྒྱུན་འཁྱོངས་གནང་གི་རེད་བསམ་པ་ཅིག་ཏུ་ང་ཚོ་ཚོད་དཔག་བྱེད་ཆོག་གི་རེད་དྲན་གྱི་འདུག་ད་འདི་མ་ཡིན་པའི་གི་རྒྱུ་མིན་ལ་ད་བཙན་བྱོལ་ནང་ལོགས་ལ་གཟིགས་དུས་ཙམ་པ་ལ་ཡང་སྒྲིག་འཛུགས་ཀྱི་ལས་དོན་གཅིག་པོ་མ་ཡིན་པ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད་བ། ད་འདས་པའི་ལོ་འདི་ལ་ཕྱི་ལྟ་ཅིག་བལྟས་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་དོན་ཆེ་ཁག་འདྲ་བོ་ཅིག་ག་རེ་ག་རེ་ཆགས་བསྡད་ཀྱི་འདུག་ད་ད་ལྟ་སྤྱིར་བཏང་གི་བཙན་བྱོལ་ནང་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ལབ་ཡོང་དུས་སྐབས་སུ་དཔེ་མི་སྲིད་མང་པོ་ཆགས་བསྡད་ཡོད་རེད་བ། ད་ལྷག་པར་དུ་ཨ་ནི་ཅིག་ད་ནམ་རྒྱུན་དུ་ལས་འགུལ་མཉམ་དུ་སྤེལ་བསྡད་མཁན་ལྟ་བུ་ཆ་མཚོན་པ་ན་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་བོད་ཀྱི་93ལས་འགུལ་ཚོགས་པ་རེད། ད་ག་ནང་བཞིན་གྱི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ད་རྒྱལ་སྤྱིའི་ཁྲོད་ལ་དོ་སྣང་ཆེན་པོ་བྱེད་ས་ཅིག་ར། ཨ་ནི་ཅིག་ལས་འགུལ་དེ་གཞི་རྒྱ་ཆེན་པོ་ཆགས་བསྡད་ཡོད་དེ་ག་རེ་ཞིག་ལབ་ན་ར། ད་ལྟ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30གི་སྐུའི་འཁྲུངས་སྐར་དེ་དང་བསྟུན་བྱས་ན་ཨ་ནི་ཅིག་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་གཞི་རྒྱ་ཆེ་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཤག་ཞུ་ཡ་ཡིན་ར། གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཉི་མ་དེ་ལ་ཡ་ཅིག་ད་རྡ་རམ་ས་ལ་ནས་བྱས་ནས་ལྡི་ལི་ཚུགས་པ་ལ་སྦག་སྦག་སྐོར་སྐྱོད་ཅིག་བྱས། ཨ་ནི་ད་ག་ནང་བཞིན་བོད་ཀྱི་93ལས་འགུལ་ཚོགས་པ་གིས་ཕྱི་ཟླ་5པའི་ཚེས་17ཉིན་མོ་ལ་ཡང་ཅིག་བཀྲ་ཤིས་ལྷུན་པོ་ནས་བྱས་ནས་མཱི་སོར་བར་དུ་ལ་ཡ་སྦག་སྦག་སྐོར་སྐྱོད་བྱས། དེ་འདྲའི་ཞུ་གཏུག་ཞིག་སྤེལ་ཤག་ལས། ལགས་སོ། ཨ་ནི་ལས་དོན་འདིའི་ཁྲོད་ལ་ཡང་ངས་ཁ་སྣོན་ཅིག་ཞུ་ཡས་ལ། སྔ་ལོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་གྱི་ད་ལྟ་མ་གི་ལྷོ་ཕྱོགས་ཅེ་ནའི་ཕེབས་རེད་བ། དེ་དུས་ཡང་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་གིས་ལས་འགུལ་སྤེལ་བྱས་ད་ཅིག་མཐར་ལ་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཡིན་པ་ཡིན་ན་འཛིན་བཟུང་བྱས་པའི་གི་གནས་ཚུལ་དེ་འདྲའི་ཁ་ཤས་ཤིག་བྱུང་འདུག་ས། ནའང་། ད་ད་ལྟ་རྡོ་རྗེ་ལགས་ཞུ་བ་ནང་བཞིན་གྱི་ན་ནིང་ལོ་གི་ནང་ལ་ཡང་སྲིད་འཛིན་ཞི་ཅིན་ཕིང་དང་ད་རྒྱ་གར་གྱི་སྲིད་བློན་མོ་དི་གཉིས་འདུག་བྱས་ནས་ནང་མོལ་ཞིག་ཚོགས་ཡོད་རེད། དེའི་སྐབས་སུ་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ནང་བཞིན་གྱི་བོད་རང་བཙན་གྱི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ཁོ་རང་ཚོས་ཀྱི་ད་ཅིག་ལས་འགུལ་ཁ་ཤས་ཀྱི་ལས་འགུལ་སྤེལ། ཁ་ཤས་ཀྱི་ལས་འགུལ་མ་སྤེལ་མཁན་འདུག་ཅིང་རྒྱ་ནག་རྒྱ་གར་གྱིས་ད་ཅིག་ལས་འགུལ་སྤེལ་སྲིད་པའི་ཉེས་མིང་ད་ཅིག་དོགས་པ་བྱེད་དགོས་ར། དོགས་པ་དེ་ལ་བརྟེན་ནས་ཨ་ནི་ཅིག་ཁོ་རང་ཚོ་འཛིན་བཟུང་བྱས། གང་ལྟར་སྐབས་དེའི་དུས་སུ་ལ་ཨ་ནི་ཅིག་བོད་མི་40་ལྷག་ཅིག་ར་འདུག་ཅིག་འཛིན་བཟུང་བྱས་ནས་ལྷག་ཤག་ཞུས། ཁོ་རང་ཚོ་ ལགས་ལགས་སོ། འགྱུར་མེད་ལགས་ནི་ད་བཙན་བྱོལ་ནང་གི་གནས་ཚུལ་ཕལ་ཆེར་ཕྱེད་ཀ་དེ་འདྲ་རུ་ཆགས་བསྡད་ཀྱི་འདུག་ང་ཚོ་དུས་ཚོད་རྐྱེན་པས། མཐའ་མ་དེ་ལ་འགྱུར་མེད་ལགས་གླུ་གཞས་མང་པོ་ཞིག་ཕྱོགས་སྒྲིག་གནང་གི་ཡོད་ཙང་འདས་ལོའི་ནང་ལོགས་ལ་གླུ་གཞས་རྩེ་ཕུད་འདྲ་བོ་ཅིག་ག་རེ་གཟིགས་སོང་། ད་ལྟ་བར་དུ་ང་རང་ཚོའི་གི་རླུང་འཕྲིན་ཁང་གི་རེས་གཟའ་མིག་དམར་འཆར་ཅན་ལ་ག་དུས་ནས་ཅིག་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་ལ་ཡང་ཅིག་འདུག་བྱས་ནས་བཟོས་ཏེ་ཡོད་རེད་བ། ད་ལྟའི་བར་དུ་ལ་འདུག་སེ་རྩིས་བརྒྱབ་པ་ན་ར། ལོ་དེའི་ནང་ལོགས་ལ་ཨ་ནི་ཅིག་བཙན་བྱོལ་ནང་གི་གཞས་པ་དང་གཞས་མ་རེད། ད་ག་ནང་བཞིན་བོད་ནང་གི་གཞས་པ་གཞས་མ་ཁོ་རང་ཚོས་ཀྱི་གསར་དུ་འདོན་སྤེལ་གནང་བའི་གླུ་གཞས་ཡིན་ན་རེད། ཨ་ནི་ཅིག་འདོན་སྤེལ་གནང་ཟིན་པའི་གླུ་གཞས་ཅིག་ཆགས་ཡོད་ན་རེད་ར། དེ་འདྲའི་ཁྱོན་བསྡོམས་པའི་གི་ཨ་ནི་ཅིག་གླུ་གཞས་32་ལྷག་ཅིག་ར་འདུག་སེ་འདོན་སྤེལ་གནང་ཤག་ར། ད་མང་ཚོགས་ཀྱིས་མང་ཤོས་ལྟ་རྒྱུ་ར། མང་ཚོགས་ཀྱིས་ཨ་ནི་ཅིག་དགའ་མོས་ཆེ་ཤོས་བྱེད་ས་ཞིག་འོ་ར། དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན་ར། རྒན་དབྱངས་སྒྲོལ་མ་གིས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་སྐུ་ངལ་གསོ་ཞུ་གནང་རོགས་ལབ་ཡ་གི་གླུ་གཞས་ཞུ་བ། ད་དེ་དང་འབྲེལ་བྱས་ན་ཨ་ནི་ཁོ་རང་གིས་དེ་སྔོན་ལ་ཡང་གླུ་གཞས་མང་པོ་བླངས་བསྡད་རྒྱུ་དེ་ང་ཚོ་ཕྱོགས་སྒྲིག་བྱས་བྱས་བཏང་ཡོད་ར། དེའི་གླུ་གཞས་དེ་ལ་ཨ་ནི་ཅིག་མང་ཚོགས་ཀྱི་ངོས་ནས་དགའ་མོས་ཆེ་ཤོས་ཤིག་གནང་ཤག་ལགས་ལགས་སོ། འགྱུར་མེད་ལགས་ཨ་ནི་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཚམས་འདི་ནས་འདས་ལོའི་རྒྱལ་སྤྱིའི་ཐོག་གི་བོད་དོན་དང་འབྲེལ་བའི་གནས་ཚུལ་ཆེ་ཁག་ཕྱོགས་སྒྲིག་ཆེད་དུ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མཚམས་གཅོད་སྒྲོལ་མ་ལགས་ཕེབས་ཡོད། ཨ་ནི་རྩ་བའི་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་བོད་དོན་དང་འབྲེལ་བའི་གནས་ཚུལ་ཆེ་ཁག་དེ་ད་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་དང་འབྲེལ་བའི་ཁྲིམས་འཆར་ཆེད་དོན་གཏན་འབེབས་གནང་ཡ་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་ཚོགས་པ་མང་པོ་ཅིག་གིས་བོད་དོན་དང་འབྲེལ་བའི་གི་སྙན་ཐོའི་ནང་ལོགས་ལ་བོད་ཀྱི་གནད་དོན་གསལ་སྟོན་གནང་ཡ་ལ་སོགས་པ་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་མཚམས་གཅོད་ལགས། འདས་ལོ་འདིའི་ནང་ལོགས་ལ་རྒྱལ་སྤྱིའི་ཐོག་གི་བོད་ཀྱི་གནས་ཚུལ་ཕྱོགས་སྒྲིག་གནང་པ་ཡིན་ན་སྡེ་ཚན་ཆེ་ཁག་ག་ཚོད་ཙམ་འདུས་ཐུབ་འདུག་སྡེ་ཚན་ཁྱོན་འགྲོ་གཅིག་10་འགྲོ་གཅིག་ལ་འདུས་ཅིག་འདུས་རོ། ད་འདི་ནང་ལོགས་ནས་གནད་འགག་ཆེ་ཨ་ནི་ད་ཨ་རི་གིས་བོད་ཐོག་འཛིན་པའི་སྲིད་བྱུས་གསར་པ་འདི་དང་། ད་ག་ནང་བཞིན་ཨ་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ད་འདས་པའི་ལོ་ལ་41 42་འདུ་ཚོགས་ཐུབ་པ་བྱུང་རེད། དེ་གའི་ཐོག་ལ་བོད་དོན་གྱི་ཞུ་གཏུག་སྤེལ་ཡ་དང་། ད་ག་ནང་བཞིན་གཅིག་གི་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཨ་ནི་བོད་དོན་དང་འབྲེལ་ནས་ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་ཡ་གཅིག་སྙན་ཐོ་འདུ་འདོན་སྤེལ་གནང་ཡོད་རེད། ལྷག་པར་དུ་ད་གཅིག་རྒྱལ་སྤྱིའི་གི་སྡིངས་ཆ་ཁྲོད་ལ་ཡ་བོད་དོན་གྱི་ལས་འགུལ་ཅིག་མང་པོ་ཞིག་སྤེལ་བས། ད་འདི་གའི་གནད་དོན་འདི་གའི་འགྲོ་ཅིག་གནད་འགག་ཆེ་ཡ་ཅིག་ཆགས་ཡོད་འདུག་སྡེ་ཚན་འདིའི་ནང་ལོགས་ནས་ཐོག་མ་དེ་ལ་ད་ལྟ་སྔ་ལོ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཆེད་འདོན་གནང་བའི་གི་Tibet Policy and Support Act ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཐོག་མར་བྱུང་སྟངས་རེད། ད་ད་ལྟའི་ཆ་ལ་གནས་བབ་ག་འདྲའི་འདྲ་བོ་ཞིག་ལ་སླེབས་ཡོད་རེད། དེ་ལ་ཅིག་ཕྱིར་ལྟ་ཞུས་པ་ཡིན་ན། ལགས་སེ། དེ་འདུག་ལ། ད་དེ་གཙོ་བོ་དེ་འདི་རེད། ད་འདས་པའི་ལོ་ནང་ལོགས་ལ་ཡ་ད་ལྟ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ལ་ཡ་ད་རྒྱ་ནག་གཞུང་ནས་ཐེ་བྱུས་མང་པོ་ཅིག་བྱས་ཡོད་རེད། དེ་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད། རིམ་པས་སོང་ཙང་ཨ་ནི་ད་ལྟ་ཨ་རི་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ད་ག་ནང་བཞིན་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁོ་རང་ཚོས་ཀྱི་ཅིག་གི་ད་གྲོས་ཚོགས་འཐུས་མི་ལ་ཞུ་གཏུག་གནང་ཡ་གི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། སོང་ཙང་ད་ལྟ་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་མཆོག་དང་ད་ག་ནང་བཞིན་མར་ཁོ་རུ་བིའོ་རྣམ་གཉིས་ཀྱིས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་བོད་དོན་གྱི་ད་ཁྲིམས་འཆར་གསར་པ་ཞུ་དགོས་རེད་བ། དེ་ཅིག་ཆེད་འདོན་གནང་ཐུབ་པ་བྱུང་ཡོད་རེད། ད་འདི་ལོའི་མཚོན་པ་ཡིན་ན་འདི་ལོའི་གི་ཟླ་བ་དང་པོའི་གི་ཚེས་29་ཉིན་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ད་ད་ཅིག་གི་ཚད་མཐོའི་མང་མོས་ཀྱི་དུ་རྒྱབ་སྐྱོར་ཐོབ་ནས་ཁྲིམས་འཆར་དེ་ད་དེ་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། ད་ད་ལྟ་ཁྲིམས་འཆར་དེ་གྲོས་ཚོགས་གོང་མ་ནང་ལ་ད་ཡ་གྲོས་བསྡུར་གནང་ཡ་ད་ཁོ་རང་ཚོ་ཡི་དུ་ཅིག་ད་ཉེ་བའི་ཆར་ལ་དུ་ཡོང་གི་རེད་བསམ་གྱི་འདུག་ལགས། ལགས། སྤྱིར་བཏང་ད་ལྟ་མཚམས་གཅོད་ལགས་གོང་ལ་གསུངས་པ་ནང་བཞིན་རེད། ཁྲིམས་འཆར་འདི་ཡིན་པ་ཡིན་ན་དེ་སྔ་2002་ལོ་ལ་གཏན་འབེབས་གནང་བའི་གི་བོད་དོན་ཁྲིམས་འཆར་དེ་ལ་བསྐྱར་ཞིབ་ཞུས་པའི་ཐོག་ནས་ཨ་ནི་ད་ད་རེས་ཨ་རིའི་བོད་དོན་རྒྱབ་སྐྱོར་ཁྲིམས་འཆར་གསར་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཁྲིམས་འཆར་འདིའི་ནང་ལ་དོན་ཚན་འདྲ་བོ་ཅིག་བལྟས་པ་ཡིན་ན་གཙོ་ཆེ་ཤོས་ད་ལྟ་མཚམས་གཅོད་ལགས་གོང་དུ་གསུངས་པ་ནང་བཞིན་༸གོང་ས་མཆོག་གི་སྐུའི་ཡང་སྲིད་ཐོག་ལ་རྒྱ་ནག་གིས་ཐེ་བྱུས་བྱེད་ཡ་མེད་པ། ད་འདི་ནང་ལོགས་ནས་ངས་གནད་འགག་གཅིག་དེ་དོན་ཚན་གཅིག་ནང་ལོགས་ལ་བཞུགས་སྒར་ལ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་དེ་བོད་མི་ཡོངས་ཀྱི་མངོན་འདོད་མཚོན་པའི་གི་སྒྲིག་འཛུགས་ཤིག་ལ་ཡང་ངོས་འཛིན་བྱེད་ཀྱི་ཟེར། དེ་ཡང་གནད་འགག་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཡང་འདི་མ་ཡིན་པའི་གི་བོད་ཀྱི་ཁོར་ཡུག་གནད་དོན་རེད། ད་ག་ནང་བཞིན་ རྒྱལ་ས་ལྷ་ས་ནང་ལོགས་ལ་ཨ་རིའི་གཞུང་ཚབ་ཆེད་འཛུགས་གནང་ཡ་རེད། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་བོད་དོན་འབྲེལ་མཐུད་པ་བསྐོ་བཞག་དགོས་ཀྱི་ཡོད་པ། ད་དེ་འདྲའི་གཙོ་ཆེ་ཤོས་དོན་ཚན་བརྒྱད་ཙམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་དེ་ནས་ངས་མཚམས་འཇོག་ལ་འདི་ཅིག་བཀའ་འདྲི་ཞུ་གི་ཡོད། ད་ད་ལྟ་གྲོས་ཆོད་འདི་དང་འཕྲོས་ནས་ཡང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་གྲོས་ཆོད་གཞན་པ་ག་རེ་ག་རེ་བྱུང་ཡོད་ན། རེད། དེ་འདུག་ལ། ད་འདས་པའི་ལོ་ནང་ལོགས་ལ་གྲོས་ཆོད་གཞན་པ་མཚོན་པ་ཡིན་ན། ད་ལྟ་ཧོང་ཀོང་ནང་ལོགས་ལ་ད་ལྟ་འདི་ལོའི་གི་ཟླ་བ་6་པ་ནས་བཟུང་བྱས་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་འདུག་ཅིག་གཏན་འབེབས་གནང་ཡ་གི་གནང་ཐབས་བྱས་རེད་རོ། ཁོ་རང་ཚོས་འདུག་བྱེད་དུས་ཧོང་ཀོང་མང་ཚོགས་ཀྱིས་འདི་ལ་ཁོ་རང་ཚོ་གི་སྤྱི་ཁྱབ་ཁེ་རི་ལེམ་དང་ད་ག་ནང་བཞིན་གཞུང་ལ་ཅིག་ངོ་རྒོལ་ཤུགས་ཆེན་པོ་ཞིག་རྒྱག་བྱས། ད་ལྟ་ངོ་རྒོལ་དཔེ་ཁོ་རང་གཞི་རྒྱ་ཆེ་བའི་ལས་འགུལ་འདུག་ཅིག་ད་ཟླ་བ་དཔེ་ཁོ་རང་དྲུག་པ་ནས་བྱས་འདུག་བསྟུད་མར་སྤེལ། ད་ཁོ་རང་ཚོ་སྤེལ་རེད། ད་ལྟ་བར་སྐབས་ལ་ད་ལྟ་རྒྱ་ནག་ཝུ་ཧན་ནས་ད་ཁོ་རོ་ན་བྷའི་རས་ནད་ཡམས་དེ་བརྒྱུད་ཡོང་བའི་རྐྱེན་གྱིས་འདུག་ཅིག་ད་དཀྱིལ་མ་ལ་དེ་ཆད་པ་འདྲ་བྱུང་རེད་དེ། ད་འདུག་ཡོང་དུས་ཨ་ནི་ཧོང་ཀོང་གི་གནད་དོན་དང་འབྲེལ་ནས་ད་ཧོང་ཀོང་གི་ལས་འགུལ་བ་ཇོ་ཤོ་ཝང་ལགས་གཙོས་པའི་ད་ལས་འགུལ་བ་གཞན་ཁག་ཅིག་ཨ་རིའི་གྲོས་ཚོགས་ནང་འདུག་ཉན་ཞིབ་ཀྱི་ལས་རིམ་ཞིག་ཚོགས་ཡོད་རེད། སོང་ཙང་ད་འདས་པའི་ལོ་ནང་ལོགས་ལ་ཡ། ཧོང་ཀོང་གི་གནད་དོན་དང་འབྲེལ་བྱས་ཧོང་ཀོང་གི་མི་མང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐད་ལ་ཡང་འདུག་ཨ་ནི་ཁྲིམས་འཆར་གཏན་འབེབས་གནང་ཐུབ་པ་བྱུང་རེད། དེ་དང་ཆབས་ཅིག་ད་ལྟ་འདས་པའི་ལོ་ནང་ལོགས་ད་ལྟ་རྩ་བའི་གི་ད་ལྟ་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ས་ཡ་1་ལྷག་ཙམ་ད་འདུག་སེ་ཕ་གིའི་བཀག་སྐྱིལ་ཁང་ནང་འདུག་སེ་འཛིན་བཟུང་བཀག་ཉར་བྱས་པའི་ད་གནད་དོན་བརྒྱུད་ལམ་ཁག་ནས་མང་པོ་ཞིག་ཐོན་ཡོད་དུས། འདི་དང་འབྲེལ་ནས་ད་ལྟ་ཨ་རིའི་གྲོས་ཚོགས་ནས་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ནས་ཡང་ཁྲིམས་འཆར་འདུག་སེ་གཏན་འབེབས་གནང་ཐུབ་པ་བྱུང་རེད། ཚོགས་པ་ཁག་གིས་ལོ་ལྟར་རེ་བཞིན་སྙན་ཐོ་བཏོན་གནང་གི་ཡོད་རེད་བ། སྙན་ཐོ་དེ་ཚོའི་ནང་ལོགས་ལ་ཡང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་ག་ནང་བཞིན་བོད་ནང་གི་གནས་སྟངས་ག་རེ་འདྲ་གསལ་སྟོན་གནང་ཡོད་ན། ད་དེ་སྙན་ཐོ་དེ་གའི་དེ་ཅིག་ད་ལོ་ལྟར་ཆ་ཆེན་འགྲོ་རེད། ད་རྒྱ་ནག་དེ་འགྲོ་བ་མིའི་ཐོབ་ཐང་གི་ཆ་ནས་ཡིན་ནའི་རེད། ཅིག་གི་གསར་འགོད་པའི་རང་དབང་དང་ད་མང་ཚོགས་ཀྱི་འདུ་འཛོམས་རང་དབང་དང་ག་རེ་ཡིན་ནའི་ད་དེ་གའི་ཆ་ཚང་ལ་རྒྱ་ནག་ག་དུས་ནས་ཅིག་དམའ་ཤོས་དང་ཅིག་རྒྱལ་ཁབ་ཅིག་ཞན་ཤོས་དེ་གའི་ཁོངས་ལ་ད་ག་དུས་ཡིན་ནའི་ཡོང་བ་ད་ཐེ་ཚོམ་མེད་པ་འདྲ་ཞིག་རེད། ད་འདས་པའི་ལོ་མཚོན་པ་འདྲ་ཞིག་ནས་ད་རྒྱལ་མཚམས་མེད་པའི་གསར་འགོད་རང་དབང་ཁོ་རང་ཚོ་གི་ཚོགས་པའི་གི་འདུག་སེ་སྙན་ཐོ་ལོ་འཁོར་སྙན་ཐོ་ནང་ལ་རྒྱ་ནག་ནས་ཅིག་གི་གསར་འགོད་པ་འཛིན་བཟུང་མང་ཤོས་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ད་ག་ནང་བཞིན་གསར་འགོད་པ་གཅིག་པུ་མ་རེད། ལས་འགུལ་བ་འཛིན་བཟུང་མང་ཤོས་བྱེད་མཁན་དང་། ཨ་ནི་ཡང་ཨ་རི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch གི་སྙན་ཐོ་དེའི་ནང་ལོགས་ལ་ཡང་ད་རྒྱ་ནག་ནང་ལོགས་ལ་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དེ་གའི་ཆ་ཚང་ཅིག་ཞན་ཤོས་ཡིན་པ་འདུག་ཅིག་ད་གསལ་སྟོན་གནང་ཡོད་རེད། འདི་ཐོག་ལ་ངས་ཁ་སྣོན་ཞིག་ཞུས་པ་ཡིན་ན། ད་ལྟ་CECC་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ངོས་ནས་ལོ་འཁོར་སྙན་ཐོ་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི། འདས་པའི་ལོ་འདིའི་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡང་ཡར་རྒྱས་རྩ་བ་ནས་ཕྱིན་མི་འདུག་ཟེར་བྱས་ནས་གསལ་སྟོན་གནང་འདུག་རོ། ཨ་ནི་འདི་དང་མཉམ་དུ་ཁོང་ཚོས་ཀྱི་སྙན་ཐོ་དང་སྦྲགས་བྱས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོ་བོར་གྱུར་བའི་བོད་མི་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་དགོས་ཀྱི་ཡོད་ཟེར་བྱས་ནས་སྙན་ཐོ་ནང་ལ་འདི་འདྲས་བྱས་ཁ་གསལ་པོ་རུ་ཞིག་འཁོད་འདུག་རོ། ཨ་ནི་དེ་ནས་བསམ་ཚུལ་ལ་ད་ང་ཚོ་སྤྱི་བཏང་ནས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་འཐབ་རྩོད་གནང་མཁན་མང་པོ་ཅིག་གིས་ད་རེ་བ་བཅོལ་ས་ཟེར་ནའི་རེད། ཅིག་གི་སྒེར་ལ་ཞུ་གཏུག་གནང་ས་ཡོད་ནའི་མེད་ནའི་དེ་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དེ་ཆགས་བསྡད་ཀྱི་ཡོད་རེད་བ། རྒྱལ་ཚོགས་ནང་ལོགས་ལ་འདས་ལོ་འདིའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཞུ་གཏུག་གི་ལས་རིམ་འདྲ་ད་ག་རེ་ར་ཅིག་བྱུང་ཡོད་ན། རེད། དེ་འདུག་ལ། ད་འདས་ལོའི་ནང་མཚོན་པ་ཡིན་ན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་40 41 42་འདུ་ཚོགས་ཐུབ་པ་བྱུང་རེད། དམིགས་བསལ་གྱི་ད་ལྷན་ཚོགས་ཐེངས་40་ཐོག་ལ་ཡ་ད་2018་ལོ་ལ་ད་རྒྱ་ནག་གི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་ཚོགས་པའི་སྐབས་སུ་ད་རྒྱལ་ཚོགས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ནས་དགོངས་འཆར་300་ལྷག་བཏོན་ཡོད་རེད། ད་དེ་གའི་ནང་ལོགས་ནས་དགོངས་འཆར་300་ལྷག་ཡོད་པའི་ནང་ལོགས་ནས་རྒྱ་ནག་གི་འདས་ལོའི་གི་ལྷན་ཚོགས་དེའི་ཐོག་ལ་ཡ་ཨ་ནི་དགོངས་འཆར་60་ལྷག་ཙམ་དུ་ངོས་ལེན་བྱས་མེད་པའི་གི་གནས་ཚུལ་ཐོན་འདུག་ད་ག་ནང་བཞིན་འདས་ལོའི་གི་རྒྱལ་ཚོགས་ནང་ལ་ཅིག་བོད་དོན་གཅིག་པུ་མ་རེད། ཡུ་གུར་གྱི་གནད་དོན་ཡིན་ནའི་རེད། གླེང་སློང་མང་པོ་ཅིག་ཡོང་རེད། རྒྱལ་ཁབ་མང་པོ་ཅིག་གིས་བོད་དོན་གྱི་གནད་དོན་དེ་ལ་ཐུགས་འཚབ་ཀྱི་རྣམ་པ་བཏོན་ཡོད་རེད། ལྷན་ཚོགས་42་པའི་སྔ་རོལ་དུ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྐབས་དེ་དུས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ལགས་ཀྱིས་གཙོས་པའི་ད་ཚོགས་ཆུང་ནས་ཨ་ནི་དུ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་ལ་ཅིག་ཞུ་གཏུག་གི་ལས་འགུལ་དུ་ཅིག་སྤེལ་འདུག་ལགས་སོ། ཨ་ནི་དེ་མ་ཡིན་པའི་གི་ད་ཡང་གནས་ཚུལ་ཆེ་ཁག་འདྲ་བོ་ཞིག་ག་རེ་ག་རེ་གཟིགས་བསྡད་ཀྱི་འདུག 2018་ལོ་ནང་ལོགས་ལ་ད་ཨ་རིའི་གྲོས་ཚོགས་ནང་ད་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་Reciprocal Access to Tibet འདི་ཅིག་གཏན་འབེབས་གནང་བ་ནང་བཞིན་རྒྱལ་ཁབ་གཞན་ནས་ཀྱང་ད་དེ་འདྲའི་ཅིག་ཁྲིམས་འཆར་ད་གཅིག་མཚུངས་དུ་འདོན་སྤེལ་གནང་དགོས་ཆེད་དོན་གནང་དགོས་ཀྱི་དགོངས་འཆར་མང་པོ་ཅིག་ཕེབས་ཡོད་རེད། སོང་ཙང་འདས་པའི་ལོ་མཚོན་པ་ཡིན་ན་དབྱིན་ཡུལ་ནང་ལོགས་ལ་དབྱིན་ཡུལ་གྲོས་ཚོགས་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལབ་ཊོན་ཁོ་རང་གིས་ཨ་ནི་Reciprocal Access to Tibet གི་ཁྲིམས་འཆར་དེ་དུ་གྲོས་ཚོགས་ནང་ཆེད་དོན་གནང་ཡོད་རེད། འདི་ཙམ་མ་ཟད་འདས་པའི་ལོ་ནང་མཚོན་པ་ཡིན་ན་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་དེ་གཏན་འབེབས་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ རྒྱ་ནག་ནང་ལ་ད་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷྲན་སི་ཊེཌ་ཁོ་རང་བོད་ལ་ཕེབས་ཐུབ་པ་དུ་འཚམས་གཟིགས་གནང་ཐུབ་པ་ད་བྱུང་རེད། དེ་འདྲ་རེ་བ་ཆགས་བསྡད་འདུག་ལ། ཨ་ནི་སྤྱིར་བཏང་ནས་ད་ང་ཚོས་སྤྱི་ཡོངས་ནས་འདས་ལོའི་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་རྒྱ་ནག་དང་བོད་ནང་ལོགས་ལ་དམ་དྲག་བྱས་པ་ཙམ་མ་ཟད་ད་རྒྱལ་སྤྱིའི་ཐོག་ལ་དབང་ཤུགས་རྒྱ་སྐྱེད་དེ་ཤུགས་ཆེན་པོ་ཞེ་དྲག་བཏང་བསྡད་ཀྱི་ཡོད་རེད་བ། འདས་པའི་དུས་ཚོད་འདིའི་ནང་ལོགས་ལ་དཔེར་ན་ཆ་NBA་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པའི་གི་གནད་དོན་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་ཤེས་ཡོན་བསྟི་གནས་ཁང་ལ་ཡ་ཁུང་ཙི་སློབ་གླིང་ཁ་ཤས་མང་པོ་ད་གསར་རྒྱག་དང་རྒྱ་སྐྱེད་དེ་འདྲ་བྱུང་བ་རེད། ཡིན་པ་ཡིན་ནའི་ཅིག་ཡང་དེ་ཚོ་ལ་ཡ་ཅིག་ཕྱི་ཕྱོགས་ནས་གདོང་ལེན་གནང་སྟངས་འདྲ་བོ་དེ་ཚོའི་ཐོག་ལ་དོ་སྣང་ག་འདྲ་རེ་བྱུང་སོང་། རེད། ད་འདས་པའི་ལོ་ནང་ལོགས་ལ་ད་ལྟ་སིལ་སྤོལ་གྱི་ལྷན་ཚོགས་NBA་ཁོ་རང་ཚོའི་ད་ཅིག་གི་ཁོ་རང་ཚོའི་གི་ཚོགས་མི་ཞིག་ད་ལྟ་ཧོང་ཀོང་གི་གནད་དོན་ལ་རྒྱབ་སྐྱོར་བྱེད་པའི་དུས་ཅིག་རྣམ་པ་སྟོན་པ་དང་འབྲེལ་ནས་རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ཚོ་གི་སིལ་སྤོལ་རྩེད་འགྲན་ཅིག་དུས་སུ་ཕྱིར་འགྱངས་བྱས་པའི་གནད་དོན་བྱུང་རེད། དེ་ལས་ཡིན་ནའི་ལས་ཁོ་རང་ཚོ་གི་NBA་གི་ཚོགས་མི་དང་འགན་འཛིན་ཞུགས་རེད། ཁོ་རང་ཚོ་གི་ཚོགས་མི་དེ་ལ་ཡང་རྒྱབ་སྐྱོར་གནང་ཡ་ད་མུ་མཐུད་ད་དུས་ཅིག་དེ་འདྲ་བྱས་ནས་ཅིག་རྒྱ་ནག་གཞུང་ལ་གདོང་ལེན་གྱི་རྣམ་པ་ཞུགས་རེད། དུས་ཅིག་བསྟན་རེད། ད་ག་ནང་བཞིན་ད་རྒྱ་ནག་མཚོན་པ་ཡིན་ན་རྒྱལ་སྤྱིའི་གི་སྡིངས་ཆའི་ཁྲོད་ལ་ཡང་ད་ཕྱི་རྒྱལ་ཡུལ་གྲུ་མང་པོ་ཞིག་གི་ཤེས་ཡོན་གྱི་རང་དབང་ལ་ད་འགོག་རྐྱེན་བཟོས་ཏེ་ད་འདས་པའི་ལོ་གཅིག་པོ་མ་རེད། སྔོན་མ་དེ་འདྲ་མང་པོ་ཞིག་གནས་ཚུལ་ཐོན་ཡོང་གི་རེད་ར། ད་འདས་པའི་ལོ་ནང་མཚོན་པ་ཡིན་ན་ད་རྒྱ་ནག་གི་ཁུང་ཙི་སློབ་གླིང་ཞུགས་འདུག་ལ། Confucius Institute ཕྱི་རྒྱལ་གཙུག་ལག་སློབ་གཉེར་ཁང་ལ་མང་པོ་ཅིག་ཡོད་པ་དེ་གའི་ད་ཅིག་མང་པོ་ཅིག་སྒོ་བརྒྱབ་པའི་གནད་དོན་བྱུང་རེད། འདས་པའི་ལོ་མཚོན་པ་ཡིན་ན་ད་པོར་ཊ་ལེན་དང་རྒྱ་ནག་ཁུང་ཙི་སློབ་གླིང་བར་གྱི་གན་རྒྱ་ཅིག་དུས་འགྱངས་བྱས་པའི་གནད་དོན་ཐོན་དུས་ཨ་ནི་ཁུལ་དེར་ཡོད་པའི་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ནས་དུས་སུ་གན་རྒྱ་དེ་རྦད་དེ་ཕྱིར་འཐེན་བྱེད་དགོས་རེད་ཟེར་ནས་ངོ་རྒོལ་གནང་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་མཚོན་པ་ཡིན་ན་ད་སློབ་གྲྭ་ཁག་13་ནང་ལ་དུས་སུ་རྒྱ་ནག་གིས་ཅིག་མ་དངུལ་བཏང་ནས་ཁུང་ཙི་སློབ་གླིང་གི་རྒྱུན་ད་རྒྱ་སྐད་དང་རྒྱ་ཡིག་བསླབས་ཏེ་དེ་གའི་ཆ་ཚང་ཅིག་ལས་འཆར་དེ་གའི་ཅིག་ཕྱིར་བསྡུ་གནང་འདུག་པའི་གནས་ཚུལ་དེ་འདྲ་ཞིག་མཐོང་ཡ་འདུག་ལགས་སོ། ད་དེའི་ཐོག་ལ་ངས་ཁ་སྣོན་འདྲ་བོ་ཞུས་པ་ཡིན་ན་སྤྱིར་བཏང་འདས་ལོ་འདི་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ཐབས་ཇུས་ཡོངས་གྲགས་ཆེ་འདྲ་བོ་དེ་གཅིག་འདི་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་ལྟ་རྒྱ་ནག་གིས་ད་ཕྱིའི་རྒྱལ་ཁབ་ཁག་ལ་ཡོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་རྒྱ་ནག་རང་གིས་མ་རྩ་བཙུགས་བྱས་ཨ་ནི་ཅིག་གསར་འགྱུར་དེ་ཚོ་སྡེ་ཚན་ནང་ལོགས་ལ་རྒྱ་ནག་གིས་ད་ལག་པ་སྙོབ་ཐབས་བྱེད་ཡ་འདྲ་བོ་ཅིག་དཔེར་ན་ཉེ་ཆར་རང་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ཅིག་ཕྱི་གྱར་བྱུང་པའི་ནང་ལོགས་ལ་ཡ་ཅིག་རྒྱ་ནག་གཞུང་གིས་ཡུ་རོབ་འཇར་མ་ནི་གཙོས་པའི་ཡུ་རོབ་རྒྱལ་ཁབ་ཁག་གི་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་དེ་ཚོ་རྒྱ་ནག་གིས་ཉོ་ཡས་དང་དེ་འདྲས་ཀྱི་གནས་ཚུལ་ཅིག་ཐོན་ཡོད་རེད། ད་ག་ནང་བཞིན་ད་ང་ཚོ་སྤྱི་ཡོངས་ནས་བལྟས་པ་ཡིན་ན་འདས་ལོ་འདིའི་ནང་ལོགས་ལ་ད་ཡུ་རོབ་གྲོས་ཚོགས་རེད། ད་ག་ནང་བཞིན་ཨ་རི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་ཚོའི་ནང་ལོགས་ལ་རྒྱ་ནག་གི་གནད་དོན་གླེང་སློང་ད་ག་ལ་གང་འཚམ་བྱུང་ཡོད་རེད། དེ་ལས་ད་དེའི་ནང་ལོགས་ནས་གནད་འགག་ཆེ་འདྲ་བོ་ཤུགས་ཆེ་འདྲ་བོ་དེ་ཨ་རིའི་སྲིད་གཞུང་ཆགས་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་དཔེར་ན་འདས་ལོ་འདིའི་ནང་ལོགས་ལ་ཌོ་ནལ་ཊམ་མཆོག་ད་ཨ་རིའི་སྲིད་འཛིན་འཁོད་པའི་སྐབས་ལ་སྤྱིར་བཏང་བོད་པའི་མང་ཚོགས་ནང་ལོགས་ལ་བོད་ཀྱི་གནད་དོན་ཐོག་ལ་ད་ཅིག་རྒྱབ་སྐྱོར་འདི་ག་རང་བྱེད་ཨ་ཡོང་བསམ་པའི་གི་དོགས་པ་འདྲ་བོ་ཅིག་ད་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ཅིག་སྐུ་ཞབས་ཊམ་ལ་གཙོས་པའི་གི་ཁོ་རང་གི་ལྷན་ཁང་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་ད་ཆོས་དད་རང་དབང་ཐོག་ལ་དམིགས་བསལ་གྱི་ཤུགས་བརྒྱབ་བྱས་ཨ་ནི་དེའི་གི་ད་ཅིག་མིང་བྱང་འོག་ནས་ཨ་ནི་བོད་ནང་གི་གནད་དོན་གླེང་སློང་བྱས་དེ་འདྲའི་ཤུགས་ཆེན་པོ་བྱུང་སོང་། དཔེར་ན་ཨ་རིའི་ད་ལྟ་སྲིད་འཛིན་གཞོན་པ་མའིག་པེན་སི་རེད། ད་ག་ནང་བཞིན་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་ཁོང་ཚོས་ཀྱིས་ད་ཅིག་རྒྱལ་དོན་གྱི་གསུང་བཤད་མང་པོ་ཅིག་གི་ནང་ལོགས་ལ་ཐད་ཀར་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡ་གི་གནད་དོན་མང་པོ་ཅིག་བྱུང་སོང་བསམ་པ་ཞིག་དྲན་གྱི་འདུག་ཨ་ནི་མཚམས་གཅོད་ལགས། ད་ད་རེས་དུས་ཚོད་རྐྱེན་པས་ཀྱིས་ང་ཚོ་རྒྱལ་སྤྱིའི་གི་གསར་འགྱུར་བསྐྱར་ཞིབ་དེ་ཨ་ནི་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ད་རེས་མཚམས་གཅོད་ལགས་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་བསྟན་འཛིན་ལགས། རྩ་བའི་འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་བསྐྱར་ཞིབ་རྒྱས་པ་ཅིག་ལོ་གསར་ཚེས་པ་2་ནས་བྱས་ནས་5་བར་དུ་འདི་ག་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུས་ཡོད་རེད། ཨ་ནི་རྣམ་པ་ཚོ་བསྐྱར་དུ་གསན་གཟིགས་གནང་འདོད་ཡོད་པ་ཡིན་ན་ཨ་ནི་ང་ཚོའི་དྲ་རྒྱ་སྒང་ལ་མཇལ་ཡས་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།